ད་དེ་རིང་ང་ཚོ་བརྗོད་བྱ་དངོས་ལ་མར་སླེབས་པ་ཡིན་ན་རེད་བ། ད་དེ་རིང་ང་སྐད་ཆ་ག་རེ་བཤད་དགོས་བསམ་སོང་ཞུས་པ་ཡིན་ན། ད་དེ་རིང་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་སྤུ་གུའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་སྒང་ལ་གནས་ཚུལ་ལོག་བཤད་ལབ་ན་ར་འཁྱོག་བཤད་ལབ་ན་ར་ད་གང་ལྟར་འགྲེལ་ལོག་ལབ་ན་གང་ལྟར་མ་ལྟར་འདྲ་མི་འདྲ་བྱས་རྗེས་ད་དེ་རིང་ཉི་མ་གསུམ་འདུག་སེ་འགྲོ་གི་ཡོད་རེད། ད་དེ་རིང་ངས་རྣམ་པ་ཚོ་ལ་ཡང་ཉི་མ་གསུམ་ཕྱིན་ཡོད་རེད་ཟེར་ཏེ་ཡང་རྣམ་པ་ཚོ་ལ་ངེད་ཀྱིས་སྐྱག་རྫུན་བཤད་པ་དེ་འདྲ་གང་ཡང་མ་རེད། ངས་འདི་ཉི་མ་གསུམ་ཕྱིན་པ་དེ་ག་འདྲས་ཕྱིན་ངས་ཚད་མཚོན་ད་ཚད་འགྲོ་བཞིན་སྐོར་ཟེར་ན་ངས་ཁ་སང་སྔོན་མ་གནས་ཚུལ་དང་པོ་རྣམ་པ་ཚོ་ལ་ངས་ཞུས་རེད། BBC ལ་ཞུས་སོང་། ད་BBC གི་གསར་འགྱུར་དེ་ད་ལྟ་ལྟ་ག་འགྲོ་དུས་ཁོང་ཚོ་དེ་ག་ལ་ཉི་མ་གསུམ་གྱི་ད་ཐོན་ཡོང་གོ་ད་དེ་ད་3་ཌེ་ལ་ཐོན་ཡོང་། 3་ཌེ་ལ་ཉི་མ་གསུམ་ཕྱིན་པ་རེད་ཟེར་ལབ་ཀྱི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་ཁ་སང་སྔོན་མ་ངས་CNN ལ་འདུག CNN ལ་ཆ་མཚོན་པ་ན་ད་ག་རང་ད་ལ་3་ཌེ་ལ་ཐོན་ཡོང་གི་འདུག་འདི་བྱས་ཡིན་དུས་ད་འཛམ་བུ་གླིང་ནང་ལོགས་ལ་ད་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སྤུ་གུ་དེ་ལ་ཡ་ད་བརྩེ་བའི་གི་ད་དོ་བྱེད་ཀ་ད་བྱམས་པོ་བྱས་པ་དེའི་གནས་ཚུལ་འདི་ད་རྒྱལ་སྤྱིའི་སྒང་ཐོན་ནས་དེ་རིང་ཉི་མ་གསུམ་འདུག་ཕྱིན་ཡོད་རེད་ཞུ། ད་ཉི་མ་གསུམ་གྱི་ནང་ལོགས་ལ་ཡ་ཉི་མ་གསུམ་པོ་དེ་ལ་ང་ཚོས་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཉི་མ་དང་པོ་དེ་ལ་གནས་ཚུལ་ག་རེ་བྱུང་ཡོད་ཞུ་བ་ཡིན་ན། དང་པོ་ཉི་མ་དང་པོ་དེ་ལ་ག་རེ་ན་གནས་ཚུལ་དེ་མར་ཁྱབ་པའི་གི་དུས་ཚོད་དེ་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། ད་ཉི་མ་དང་པོ་དེ་ལ་གནས་ཚུལ་མར་འདུག་ཁྱབ་པའི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། ད་ཉི་མ་གཉིས་པ་དེ་ལ་ག་རེ་རེད་ཞུས་པ་ན། ད་ཉི་མ་གཉིས་པ་དེ་ལ་ད་ང་ཚོའི་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་བྱས་ཏེ་ཉི་མ་གཉིས་པ་ནང་ལ་མང་ཆེ་ཅིག་ཆགས་ཡོད་རེད། བྱས་ཙང་ཉི་མ་དང་པོ་ལ་ཟང་ངེ་ཟིང་ངེ་ག་ལ་གང་འཚམ་ཅིག་ཆགས་ཡོད་རེད། ཡིན་པ་ནི་ཉི་མ་གཉིས་པ་དེ་ལ་ད་མང་ཙམ་ཅིག་ད་དེ་རིང་ཉི་མ་གསུམ་ཕྱིན། དེ་རིང་ཉི་མ་བཞི་པ་སླེབས་ཡོང་གི་རེད། ད་དེ་རིང་ཉི་མ་བཞི་པ་ལ་གནས་ཚུལ་ག་རེ་གོ་གི་ཡོད་རེད་ཞུ་བ་ཡིན་ན། ད་དེ་རིང་ང་རང་ཚོ་ད་རྒྱ་གར་གྱི་གསར་ཁང་ད་གང་ཞིག་དེ་གང་ལྟར་ཁ་སང་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཨ་མ་ལགས་ཨ་ཅག་ལགས་ཅིག་གིས་ད་དགོངས་སེལ་ཞུ་བའི་གནས་ཚུལ་ཅིག་བྱུང་ཡོད། འདི་ཁ་སང་བྱུང་བའི་གནས་ཚུལ་ཅིག་རེད། ད་ག་ནང་བཞིན་གྱི་དེ་རིང་ཡང་ཅིག་ཡུ་ཊུབ་པ་དེ་ནི་དབྱིན་ཇི་གི་ཡུ་ཊུབ་པ་ད་ཁོ་རང་གི་ད་ཁོ་རང་ལྟ་མཁན་མི་ཁྲི་ལྔ་དྲུག་ཡོད་མཁན་ཅིག་གིས་ཡང་དགོངས་སེལ་ཞུས་པའི་གནས་ཚུལ་དེ་འདྲ་ཅིག་བྱུང་ཞིང་། ད་དེའི་ཕྱི་ལོགས་མི་གིས་དགོངས་སེལ་ཞུས་པའི་གནས་ཚུལ་དེ་གཉིས་མ་ཞིག་ངས་མཐོང་མ་སོང་ར། ཕྱོགས་ཡོངས་ནས་ལྟ་དུས་སོ་སོ་གི་བརྟག་དཔྱད་དུ་བྱས་ཡོང་དུས་དེ་གཉིས་མ་མཐོང་མ་སོང་། ད་ཡིན་པ་ཡིན་ན་ཡང་ད་ང་ཚོའི་སྤྱི་ཚོགས་ནང་ལ་བསམ་བློ་ཞིག་བཏང་ཡོང་དུས་ཁ་སང་ཉི་མ་དང་པོ་ལ་BBC ནང་འདུག་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་སེལ་ཞུས་བཞག་ཟེར་གནས་ཚུལ་དེ་ངས་ད་འགོ་འདི་ནས་བཙུགས་དགོས་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱ་གར་སྤུ་གུ་གི་གནད་དོན་དང་འབྲེལ་བའི་ཐོག་ནས་དགོངས་སེལ་ཞུས་བཞག་ལབ་གནས་ཚུལ་འདི་དང་པོ་BBC ནས་ཡར་ཐོན་པ་རེད། BBC ནང་ཐོན་ཟེར་དུས་ད་ང་དེ་དུས་ང་ཚོ་ལུང་པ་དེ་ཞོགས་ཀས་ཡར་ལངས་ང་ལངས་ངས་ལྟ་ཡོད་སྐབས་སུ་BBC ནང་གནས་ཚུལ་དེ་ཐོན་ནས་ཆུ་ཚོད་1དེ་ཙམ་ཕྱིན་ཤག་ར། ངས་ལྟ་བའི་སྐབས་ཟེར་གོ་ད། ད་ང་ཡར་ཕྱི་པོ་ལངས་མཁན་དེ་འདྲ་རེད། ང་ཆུ་ཚོད་8པ་9པ་ལངས་མཁན་རེད། སོང་ཙང་ང་ཆུ་ཚོད་ད་ངས་འདུག་བལྟས་པ་ངས་འདུག་བལྟས་པའི་སྐབས་སུ་སོ་སོ་ཏོག་ཙམ་མ་བསྡད་པ་འདྲ། ད་ངའི་གི་ཆུ་ཚོད་9པ་ལབ་དུས་རྒྱ་གར་གྱི་དགོང་དག་ཆུ་ཚོད་9པ་ཆགས་ཡོང་གི་རེད། རྣམ་པ་སོ་སོ་དགོངས་པ་འདུག་བཞེས་དགོས་རེད། རྒྱ་གར་གྱི་གནས་ཚུལ་དེ་རྒྱ་གར་དགོང་དག་ཆགས་ཡོང་གི་རེད། ང་དེ་ཞོགས་ཀས་ཆགས་འོ། ད་ངས་དེ་གནས་ཚུལ་དེ་མཐོང་ཡོང་དུས་ང་ཁ་ལག་བཟོས་བསྡད་པ་ཟེར་ང་ལ་བསྟན་འཛིན་ཡེ་ཤེས་ཀྱིས་ཁ་པར་སླེབས་སོང་ར། བསྟན་འཛིན་ཡེ་ཤེས་ཁ་པར་སླེབས་ནས་གནས་ཚུལ་དེ་འདྲ་ཞིག་འདུག་ཁྱོད་མཐོང་སོང་བས་ཟེར། ངས་ཀྱི་གནས་ཚུལ་དེ་འདྲ་མཐོང་སོང་ཞུས་ཡིན་པ། བསྟན་འཛིན་ཡེ་ཤེས་ལ་ཕར་ཞུས་མཐོང་སོང་། བསྟན་འཛིན་ཡེ་ཤེས་ཀྱིས་ཡང་གནས་ཚུལ་དེ་འདྲ་དཔེ་མི་སྲིད་སྡུག་ཅག་རེད་ཤག་ད་དེ་དང་པོ་དེ་སྤྱི་ཚོགས་འཁྲབ་མཁན་དེ་ཚོ་ཚང་མ་ནང་ལ་ཨ་ནི་Voice America གི་ད་ཁོང་ཚོ་གི་བརྙན་ཐུང་ཞུ་རོགས། Voice America གི་བརྙན་ཐུང་དེ་ཚང་མ་ཁོང་ཚོ་གི་ཁུངས་བཞག་ས་འགྲོ་Voice America རེད་ཤག་བསྟན་འཛིན་ཡེ་ཤེས་ང་ལ་དུ་གསུང་གི་འདུག་ར། ཨ་ནི་ངས་ཡོང་རེད་འདུག་ཞུས་དེ་དུས་ང་ད་ཞོགས་ཀས་ཡར་ལངས་ནས་ཁ་ལག་འགྲོ་བཟོས་བསྡད་ཡོད། བསྟན་འཛིན་ཡེ་ཤེས་ཀྱིས་ད་དེ་འདྲས་འདུག་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་ཤག་བསྟན་འཛིན་ཡེ་ཤེས་དེ་འདྲས་གསུངས་སོང་། ངས་ཀྱི་ཡ་ཡ་དེ་དངོས་གནས་ཐབས་སྐྱོ་བོ་རེད། ད་ང་ཚོ་ཐབས་ཤེས་གང་ཡང་མི་འདུག་ད་ང་ཚོའི་ངོས་ནས་ག་རེ་བྱས་ཡོད་ཞུས་པ་ཡིན་ན། ད་ང་ཚོའི་ངོས་ནས་དེ་འདྲའི་གནས་ཚུལ་འདུག་ལབ་ནས་བོད་པའི་སྤྱི་ཚོགས་ནང་ལ་ཡར་ལབ་པ་ཅིག་དང་། དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་འདི་དེ་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་ཚོས་ཀྱིས་འདིའི་ལ་སྐོར་གྱི་ལན་རྒྱབ་རོགས་བྱེད་ཟེར་ནས་ང་ཚོས་འབོད་སྐུལ་ཞུས་དེ་རེད་མ་གཏོགས། དེ་ལས་ལྷག་སོང་ང་བསྟན་འཛིན་ཡེ་ཤེས་ལ་བྱེད་ཀྱི་ཡོད་མ་ང་ལ་བྱེད་ཀྱི་ཡོད་མ་རེད་ཟེར་ནས་ཞུས་པ་ཡིན། བསྟན་འཛིན་ཡེ་ཤེས་ད་ག་རང་རེད་གསུང་གི་འདུག་སོང་ཙང་། འདིའི་རྗེས་ལ་ད་ང་ཁ་ལག་ཟ་ཚང་མ་ཚར་བའི་རྗེས་ལ་ཡ། ང་ཐད་གཏོང་འགྲོ་དགོས་བསམ་དུས་ག་ལ་བསྟན་འཛིན་ཡེ་ཤེས་དེ་ང་ཐད་གཏོང་ཕྱིན་ཚར་ཤག་བསྟན་འཛིན་ཡེ་ཤེས་ཀྱི་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་ཁ་ལ་བར་ཁོ་རང་གི་ཐད་གཏོང་ཕྱིན་ཤག་རོ། སོང་ཙང་ད་ངས་འདི་ག་རེ་བྱས་ནས་ཞུ་དགོས་བཤད་དགོས་ཞུས་པ་ཡིན་ན་རྣམ་པ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དང་པོ་གནས་ཚུལ་འདི་ནང་དེའི་སྒང་ལ་སྐད་ཆ་བཤད་མཁན་དང་ཤོས་འདི་ཐད་གཏོང་ནང་ལ་བཤད་མཁན་སུ་རེད་ཞུས་པ་ནི་བསྟན་འཛིན་ཡེ་ཤེས་རེད་ཅེས་འདི་ཞུ་དགོས་རེད། ངས་འདི་བསྟན་འཛིན་ཡེ་ཤེས་སྡུག་ཅག་འདི་འདྲ་ཁྱེད་ལབ་དགོས་མ་རེད། ད་ག་རེ་ལབ་དགོས་ལབ་པ་ཡིན་ན། ད་དེ་རིང་གི་དུས་ཚོད་སླེབས་ཡོང་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་མི་མང་པོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཡུ་ཊུབ་མང་པོ་ཅིག་ཐོན་གྱི་ཡོད། ཡིན་ན་དང་ཤོས་དེ་སུས་ཀྱིས་བཤད་རེད་ལབ་པ་ན་བསྟན་འཛིན་ཡེ་ཤེས་ལགས་ཀྱིས་བཤད་པ་རེད། དེའི་རྗེས་ལ་ད་ངེད་ཀྱིས་ཐད་གཏོང་སྐད་ཆ་ཅིག་བཤད་རེད། རྣམ་པ་ཚོ་ད་ཐད་གཏོང་ངས་ཁྱེད་རང་ཚོ་ལ་BBC གི་པར་ཚོ་སྟོན། མི་ས་ཡ་གཅིག་དང་ཙམ་གྱིས་ལྟ་ཤག་ལས། ད་གནས་ཚུལ་འདི་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་འགྲོ་བསྡད་ཀྱི། ད་གནས་ཚུལ་འདི་མཁྱེན་ཡོང་གི་དེ་ང་རེད། སོང་ཙང་ང་ཆགས་འདུག་ད་འདིའི་རྗེས་ལ་ཨ་ནི་སུ་ཐོན་རེད་ཞུས་པ་ཡིན་ན། ང་རང་ཚོ་བཀུར་འོས་སྤྱི་འཐུས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐར་མ་2བྱས་པའི་བརྙན་ཐུང་ཅིག་བཟོས་གནང་ཡོད། ད་འདིའི་བྱུང་རིམ་དེ་མར་བཤད་དགོས་རེད། ད་འདི་ནས་མར་ཨ་ནི་ད་ང་ཚོ་ ཕལ་ཆེར་ད་ལྟ་ཨ་རིའི་ཟླ་བ་བཞུགས་ཀྱི་གློག་བརྙན་བཟོ་མཁན་བསྟན་འཛིན་རང་བཙན་འཐབ་རྩོད་པ་བསྟན་འཛིན་གཞན་ཕན་ལགས་ཡིན་པ་ཡིན། ཁོ་རང་གིས་ཅིག་བཟོས་གནང་ཡོད་རེད། དེ་ག་ནང་བཞིན་གྱི་ད་དེ་ནས་མར་མར་འགྲོ་དུས་སྐབས་ལ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཅིག་རྒྱ་གར་གྱི་གསར་ཁང་དེ་བ་ལ་བཀའ་མོལ་གནང་བ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཁོ་རང་མཚན་དེ་འཇིགས་མེད་ཨོ་རྒྱན་ཡིན་ན་འཇིགས་མེད་བསྟན་འཛིན་འཇིགས་མེད་ཡིན་ན་གང་ལྟར་ཕོ་གསར་ཞིག་ཡོད་རེད། ཁོ་རང་གིས་དེ་འདྲའི་བཀའ་མོལ་གསུང་བ་དེ་འདྲ་བྱུང་ཡོད་རེད། རེད་བ། ད་དེ་འདྲའི་མར་མར་སླེབས་ཡིན་དུས་ད་ང་ཚོ་ཨ་ནི་ང་ཚོ་གཞི་ནས་ད་སྐུ་ངོ་སྲིད་ཟུར་མཆོག་སྐུ་ངོ་སྲིད་ཟུར་མཆོག་ཁ་སང་ཁེ་ཉིན་ག་ཡིན་པ་ཡིན་ཁེ་ཉིན་ཁ་སང་ཞོགས་ཀས་ཡིན་ན་ཅིག་ཨ་ད་ཨ་མེ་རི་ཀ་གི་ཀོ་ལ་ར་ཌོ་ལའི་ས་ཆ་ཅིག་ལ་སྐུ་ངོ་སྲིད་ཟུར་ལགས་ཀྱི་གཏམ་བཤད་ཀྱི་གོ་སྐབས་ཅིག་ཡོད་རེད། མཐོ་སློབ་ཅིག་གཏམ་བཤད་གོ་སྐབས་ཡོད་རེད། དེའི་སྒང་ལ་བཀའ་མོལ་གནང་རོགས་བྱེད་ཅེས་ད་ཁག་ཅིག་གིས་སྲིད་ཟུར་ལ་འབོད་སྐུལ་ཞུས་ཡོད་རེད། སྲིད་ཟུར་ལགས་ཡིན་དང་ཡིན་ཅེས་ཞལ་བཞེས་ཐོབ་རྗེས་སྐུ་ངོ་སྲིད་ཟུར་ལགས་ཀྱིས་གཏམ་བཤད་ཅིག་གནང་ཡོད་རེད། དེའི་གཏམ་བཤད་དེ་རྣམ་པ་ཚོ་གཟིགས་ཡོད་རེད། སྐར་མ་15་མིན་ཅིག་ཡིན་པ་ཡིན་ན་ཡང་སྐུ་ངོ་སྲིད་ཟུར་གྱི་གཏམ་བཤད་དེ་མཐོ་སློབ་ལ་གནང་བའི་གཏམ་བཤད་དེ་སྒྲ་དེ་གསལ་བོ་ཞིག་ལ་ཡོད་མ་རེད། ད་གང་ལྟར་སྒྲ་གསལ་བོ་མེད་པ་ནི་དཀའ་ལས་ག་རེ་ཡོད་རེད་ཞུས་པ་ན་སྐུ་ངོ་སྲིད་ཟུར་ལ་དགའ་མཁན་གཅིག་གིས་ད་ཉན་གྱི་རེད། མ་དགའ་མཁན་གཅིག་གིས་མ་དགའ་མཁན་ཟེར་ན་ད་དེ་ཙམ་གྱིས་ད་སེམས་ནས་དགའ་བ་མེད་པ་བྱས་དོ་སྣང་ཙམ་བྱེད་མཁན་ཞིག་ཡིན་པ་ཡིན་ན་སྒྲ་གསལ་བོ་མེད་ན་ཉན་གྱི་མ་རེད་ཡ། སའུན་ཌི་ཡག་པོ་མི་འདུག་ལ་གཡུག་བཞག་གི་རེད། སོང་ཙང་འདིའི་ཚར་བའི་རྗེས་ལ་ཡང་བསྐྱར་སྐུ་ངོ་སྲིད་ཟུར་ལགས་ལ་ཡང་མང་ཚོགས་རིགས་གཅིག་གིས་འབོད་སྐུལ་སླར་ཡང་འབོད་སྐུལ་ཞུས་བྱས། ད་གིན་དེ་སྐུ་མཁྱེན་སྒྲ་གསལ་བོ་རྩ་བ་ཉིད་ནས་མི་འདུག་ཨ་ནི་སྐུ་ངོ་སྲིད་ཟུར་གྱི་སྒྲ་གསལ་བོ་ཅིག་གསུང་ཐུབ་པ་ནི་དཔེ་མི་སྲིད་ཡག་པོ་འདུག་ཅེས་སྐུ་ངོ་སྲིད་ཟུར་ལགས་ལ་འབོད་སྐུལ་ཞུས་ཡོད་རེད། སྐུ་ངོ་སྲིད་ཟུར་འདྲ་བོ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ནང་ལ་རྩ་བའི་གི་ད་ཁྱབ་ཆེན་པོ་ཡོད་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་གྱི་ཁྱབ་ཆེན་པོ་དེ་འདྲ་ཡོད་རྩ་བ་ཡིན་ཞུ་གི་མེད། ད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པའི་ཁྱབ་ཆེན་པོ་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་ང་རང་གིས་ཚོད་དཔག་བྱས་པ་ཡིན་ན་རེད་བ། རྩ་བའི་མི་བླ་མ་བླ་ཆེན་མང་པོ་ཞིག་ཡོད་རེད། ད་ན་རྙིང་མ་ལ་བླ་མ་བླ་ཆེན་ཡོད་རེད། ས་སྐྱ་རེད། བཀའ་བརྒྱུད་རེད། ད་ག་ནང་བཞིན་བོན་པོ་རེད། ཇོ་ནང་ཁོ་རང་ཚོ་བླ་མ་བླ་ཆེན་ཚང་མ་གཅིག་ལ་གཅིག་ཆེ་རྟོགས་པ་མཐོ་བོ་ད་ཞེ་པོ་རེད། ཡིན་ནའི་ངས་ད་ང་རང་གིས་ཚོད་དཔག་བྱས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་རྒྱལ་སྤྱིའི་སྡིངས་ཆ་ནང་ཁྱབ་ཆེན་པོ་འདྲ་བོ་དེ་འདྲ་ཕལ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷག་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་སྐུ་ངོ་སྲིད་ཟུར་ཁོ་རང་ལ་ཕེབས་པའི་ལོ་10་རིང་ང་ཕྱག་ལས་གནང་བྱས་མཐོ་སློབ་ནས་ཐོན་མི་དེ་གང་ལྟར་འདིའི་རིང་ང་ལས་ཀ་མང་པོ་བྱས་པ་སོང་ཙང་ཁོ་རང་ལ་ཡང་དགའ་བོ་བྱེད་མཁན་ངོ་ཤེས་མ་ག་ལ་ག་ས་མང་པོ་ཡོད་པ་སོང་ཙང་ན་ང་ཚོ་ད་མི་མང་ཚོགས་ཁག་ཅིག་གིས་སྐུ་ངོ་སྲིད་ཟུར་ལ་འབོད་སྐུལ་ཞུས་རྗེས་སྐུ་ངོ་སྲིད་ཟུར་གྱི་བི་ཌིའོ་དེ་བཟོས་པ་རེད། རྣམ་པ་ཚོ་སོང་ཙང་རྣམ་པ་ཚོ་ཁ་སང་སྐུ་ངོ་སྲིད་ཟུར་མཆོག་གི་བི་ཌིའོ་ཞིག་རྣམ་པ་ཚོ་གཟིགས་ཡོད་རེད། ད་ལྟ་བི་ཌིའོ་དེ་སྐུ་ངོ་སྲིད་ཟུར་གྱི་ཕྱུ་པ་མཆོད་ཅེས་བཀའ་མོལ་གནང་བཞག་ཞིག་འདུག་རྣམ་པ་ཚོ་གཟིགས་ཡོད་རེད། ངོ་དེབ་སྒང་འདི་རེད། དེ་འདྲ་བོ་ཆ་ཚང་མ་ཡོང་སྟངས་འོང་འདུག་བྱས་ནས་སླེབས་པ་རེད་རོ། སྐུ་ངོ་སྲིད་ཟུར་གྱིས་ད་འདི་ནང་ལ་སྐུ་ངོ་སྲིད་ཟུར་གྱིས་ཨིན་ཇི་སྐད་ཐོག་ནས་སོ་སོ་ལོ་10འི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཀྱི་འོག་ལ་ལོ་10འི་རིང་ལ་ཕྱག་ལས་གནང་བའི་ཉམས་མྱོང་དང་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་ཉམས་མྱོང་ད་དེ་འདྲའི་དང་སྦྲགས་ནས་གསལ་བོ་ཞེ་པོ་ཅིག་གསུངས་ཀྱི་ད་དེ་རིང་སྐད་ཆ་དེ་བཤད་ནས་ཉི་མ་གཅིག་ཕྱིན་ཡོད་རེད། སོང་ཙང་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་བའི་བརྒྱུད་རིམ་འདྲ་བོ་དེ་ག་འདྲས་ཡིན་མིན་དེ་ངས་རྣམ་པ་ཚོ་ལ་འདུག་ཅིག་ཞུ་གི་ཡོད་རེད་ད། ད་དཔེར་ན་སྐུ་ངོ་སྲིད་ཟུར་འདྲ་བོ་ཅིག་གིས་བཀའ་མོལ་དེ་གནང་ནས་དེ་རིང་ཉི་མ་གཅིག་ཕྱིན་པ་ཡིན་ན་ཉི་མ་གཅིག་ནང་ལོགས་ལ་ཤེར་བྱེད་མཁན་ག་ཚོད་བྱུང་འདུག་ཞུས་པ་ནི་2400་ཙམ་གྱི་མི་2400་ཙམ་གྱིས་ཤེར་བྱས་ཡོད་རེད། ད་ག་ནང་བཞིན་ལྟ་མཁན་ག་ཚོད་བྱུང་ཟེར་མི་42800་ལ་དེ་ལྟ་ལེམ་ད་མི་40000་། གང་ལྟར་མི་50000་མ་ཟིན་གཅིག་གིས་ཉི་མ་གཅིག་ནང་ལ་སྐུ་ངོ་སྲིད་ཟུར་གྱི་གཏམ་བཤད་དེ་ལྟ་ཡོད་རེད་ད། ད་ཆ་ཚང་ལྟ་ད་ཏིས་ད་འདི་ང་ཚོ་ཧ་གོ་གི་མ་རེད། གང་ལྟར་མ་ལྟར་དེ་ཚོ་ཡ་རྣམ་པ་ཚོ་ངོ་དེབ་ནང་གསལ་བ་ངས་སྒོར་ཐིག་རྒྱབ་ཤོད་དཔང་རྟགས་ད་ཆོག་ཆ་ཚང་ཁྱེར་ལས་སོང་ཙང་། དེ་ཚོ་ད་དེ་ཚོ་གི་བྱུང་རིམ་འདྲ་བོ་དེ་འདྲ་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་ཡིན་རོ། ད་དེ་ནས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་ནམ་རྒྱུན་གྱི་ཚོགས་པ་ལ་རྡ་རམ་ས་ལ་ལ་ཚོགས་པ་མང་པོ་ཞིག་ཡོད་རེད། ང་ཚོ་ཧ་གོ་གོ་ཡོངས་གྲགས་ཀྱི་ད་ང་ཚོ་དབུས་གཙང་གི་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་ག་རེ་མདོ་སྨད་ཚོགས་པ་ཡོད་རེད། ད་ག་ནང་བཞིན་ང་ཚོ་ལྡི་ལི་ལ་ཡོད་པའི་ད་ཆུ་བཞི་སྒང་དྲུག་ཚོགས་པ་དངོས་གནས་ཚོགས་པ་ཆེན་པོ་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་གཞོན་ནུ་ཡོད་རེད། ད་བུད་མེད་ཡོད་རེད། དེང་སང་ཉེ་ཆར་དེ་ཁར་ཡང་913་ལས་ཚོགས་པ་ཅིག་འདུག་བ། དེ་བ་སྔོན་མ་ད་ངས་དེང་སང་ཉེ་ཆར་ལ་རྒྱུ་མཚན་ཁ་སང་བར་སྐབས་ཅིག་ལ་913་ལས་དེ་མེད་པ་ནང་བཞིན་ཞིག་བརླག་སོང་བ་འདི་ཕྱིན་ཉིན་ལ་གོ། ད་ག་ནང་བཞིན་རྒྱལ་ཡོངས་མང་གཙོ་ཚོགས་པ་ཟེར་མཁན་ཅིག་ཡོད། ད་དེ་ནས་རྡ་རམ་ས་ལ་འདྲ་བོ་ཅིག་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཡོད། རྡ་རམ་ས་ལ་འདྲ་བོ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཡོད། ད་སྐུ་སྒེར་ཡིག་ཚང་ཡོད། དེ་ག་ནས་གཞུང་འབྲེལ་མ་ཡིན་པའི་ད་དེ་ག་ལ་རང་དབང་ཅན་གྱི་སྒྲིག་འཛུགས་དེ་འདྲའི་ཁ་ཤས་ཅིག་ཡོད་རེད་བ། ང་ཚོ་ཚོགས་པ་ཆུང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 ་དེ་འདྲའི་ད་རྡ་རམ་ས་ལ་ལ་དཔེ་མི་སྲིད་མང་པོ་ཡོད་རེད་བ། གཞན་པ་ད་ཕར་བཞག་ཨ་རིའི་ནིའུ་ཡོག་འདྲ་བོ་ཆ་མཚོན་པ་ཡིན་ན་ཚོགས་པ་ཆེན་པོ་ལྔ་དང་ཚོགས་པ་ཆུང་ང་30་མིན་ཅེས་གྲངས་ཀ་རྒྱག་གི་ཡོད་རེད། ནམ་རྒྱུན་འགྲེལ་བཤད་རྒྱག་པ་ཡིན་ན་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་དེ་ཚོ་འདི་གའི་དེ་ངེད་ཀྱི་ད་སྐྱ་བོའི་གི་འདི་ལ་འོ་ད་སྐྱ་བོའི་གི་ཚོགས་པ་ད་ཆོས་ཕྱོགས་ད་ངས་བཤད་ཀྱི་མེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ད་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་ད་དགོན་པ་200་ལྷག་ཅིག་གི་བཤད་ཀྱི་ཡོད་སོང་ཙང་དགོན་པ་200་ཡིན་ན་ཚོགས་པ་200་ད་ག་རང་ཡོད་རེད། ད་ཡིན་པ་ཡིན་ནའི་ད་དེ་འདྲའི་གི་དུས་ཚོད་ཅིག་ལ་དང་ཤོས་དེ་ད་ལས་ཤོག་བེད་སྤྱོད་བྱས་རྗེས་ལས་ཤོག་སྒང་ལ་གང་ལྟར་མ་ལྟར་ཤུགས་རྐྱེན་ཇི་ཙམ་ཐེབས་མིན་ལ་མ་ལྟོས་པར་མདུན་དུ་ཐོན་ནས་འགན་འཁྱེར་བའི་ཐོག་ནས་མདུན་དུ་ཐོན་ནས་སྐད་ཆ་བཤད་མཁན་དང་པོ་དེ་སུ་བྱུང་ནས་ཞུས་པ་ཡིན་ན་ད་ང་ཚོ་ཚང་མ་མིག་གིས་མཐོང་ཡ་ཡོད་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་ལྡི་ལི་ལ་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་དེ་ད་གང་ལྟར་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ན་ཁོ་རང་ཚོ་མ་གཞི་འགྲོ་ས་ཡི་མེད་དུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐེངས་མ་དང་པོ་དེ་ཐོན་པ་རེད། ད་འདི་ད་ངེད་ཀྱིས་འདི་ལབ་ཀྱི་ཡོད་མ་ད་ཆུ་བཞི་སྒང་དྲུག་ཐོན་ནས་བྱས་རྗེས་བཞག་ཟིན་འདྲ་རྩ་བ་ཡིན་ཞུ་གི་མེད་རོ། གང་ལྟར་མ་ལྟར། ཉག་ཕྲ་བའི་དུས་རེད། དྲང་པོ་ཞུས་པ་ཡིན་ན་འཛམ་བུ་གླིང་ཕྱོགས་ཡོངས་ནང་ལོགས་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱོགས་ཡོངས་ཀྱི་ནང་ལོགས་ལ་ད་མི་ཚང་མས་ཕྱོགས་ཡོངས་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་ཀྱི་ད་སྐྱོན་གྱི་ཐོག་ནས་བལྟ་བསྡད་པའི་ཅིག་འཛམ་བུ་གླིང་གི་ཚགས་པར་གསར་ཁང་ཆེ་རིགས་ཆེ་ཚད་ཚང་མ་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོའི་གི་ད་ཉམས་ལེན་དེ་ལ་ཡ་ལྟ་སྟངས་ནོར་བྱས་རོ། ཨ་ནི་འགྲེལ་བཤད་ལོག་པ་བརྒྱབ་པའི་དུས་ཚོད་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ན་མང་པོ་ཅིག་གི་སེམས་ཁྲལ་སྒང་ལ་བསྡད་བསྡད་པའི་དུས་ཚོད་ཅིག་རེད། ད་གཉིད་ཤོར་མི་འདུག་ལབ་མཁན་མང་པོ་འདུག་དཔེར་ན་ང་འདྲ་བོ་ཆ་མཚོན་པ་ཡིན་ན་ང་སྒེར་ལ་ཟུར་ལ་འབྲེལ་བ་བྱེད་མཁན་གཉིད་ཤོར་གི་མི་འདུག་ཟེར་མཁན་འདྲ་བོ་ནས་ལས་ཀ་ལ་ཉི་མ་གཉིས་འགྲོ་མེད་ཟེར་ལས་ཀ་ལ་ཉི་མ་གསུམ་འགྲོ་མེད་ལབ་མཁན་འདྲ་བོ་འདི་དེ་ནས་མང་པོ་ཅིག་ང་ལ་ཟུར་ལ་འབྲེལ་བ་བྱེད་ང་ལ་མེ་སེ་ཇི་འཕྲིན་ལ་འཕྲིན་ཐུང་དེ་འདྲ་སླེབས་ཀྱི་འདུག་ད་ང་ག་རེ་བྱེད་དགོས། ང་བྱེད་མཁན་ཡོད་མ་རེད་བ། ཡིན་པ་ན་མང་ཚོགས་ཀྱི་ད་འཚོ་བ་འདྲ་བོ་ཅིག་ང་སུ་ལ་འབྲེལ་བ་བྱེད་ཅིག་ཉི་མ་གཉིས་ལས་ཀ་འགྲོ་མེད་གནས་ཚུལ་དེ་གོ་བ་དང་ལས་ཀ་འགྲོ་མཁན་ཁོ་རང་འགྲོ་གི་མི་འདུག་ཨ་ནི་ཅིག་གི་ག་ལ་བ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་སོང་ར། སོང་ཙང་ད་དེ་འདྲའི་གི་དུས་ཚོད་ཅིག་ལ་ཆགས་བསྡད་ཡོད་དུས་དེ་འདྲའི་གི་དུས་ཚོད་ཅིག་ལ་ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་ཞིག་རེད། ཚོགས་པ་དེ་ཚོ་ཆ་མཚོན་པ་ཡིན་ན་ཨིན་ཇི་ཤེས་མཁན་བོད་ཡིག་ཤེས་མཁན་རྒྱ་གར་གི་དཔེར་ན་ང་རང་ཚོ་རང་གི་བོད་པའི་སྤྱི་ཚོགས་ནང་ལ་ད་དཔེ་ཤེས་ཡོན་ཡོད་པའི་ཚོགས་པ་དང་ཝཱ་ར་ཎ་སི་འདྲ་བོ་ནི་ད་ཞེ་པོ་ཡིན་ཟེར་གོ་རོ། དྲང་པོ་ཞུ་བ་ཡིན་ན། རེད་བ། ཝཱ་ར་ཎ་སི་འདྲ་བོ་ཆ་མཚོན་པ་ན་བོད་ཡིག་གི་དང་པོ་བོད་ཡིག་ཡོད་རེད། ཧིན་དི་ཡོད་རེད། སཾ་སྐྲྀཏ་ཡོད། ཨིན་ཇི་ཡོད་རེད། སྐད་ཡིག་ཐོགས་པ་མེད་པའི་ཚོགས་པ་ཆགས་ཡིན་ནའི་ཝཱ་ར་ཎ་སི་གི་ཐོག་ནས་ཉི་མ་གཅིག་ཤོག་གུ་གཅིག་མཐོང་ཡ་མི་འདུག་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་མཚན་སྙན་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཅིག་ཨིན་ཇི་སྒང་ལ། ཝཱ་ར་ཎ་སི་འདྲ་བོ་ཞིག་འགྲེལ་བཤད་བརྒྱབ་ན་ཝཱ་ར་ཎ་སི་ཡིན་ན་ཁོང་སློབ་ཕྲུག་ལུང་པ་འདྲ་མི་འདྲ་གི་སློབ་ཕྲུག་ཕ་གིར་འཛོམས་བསྡད་ཡོད་རེད། ཅིག་བྱེད་པ་ཡིན་ན་ཏིས་བྱས་དེ་ཡོད་རེད། ག་ལ་གང་འཚམ་ཅིག་100%ཤུགས་རྐྱེན་མ་ཐེབས་པ་ཡིན་ན་མི་10་20་ཅིག་ལ་གསལ་བཤད་ཐེབས་ཐུབ་ཀྱི་རེད། དེ་འདྲས་ཅིག་བྱེད་པ་ཡིན་ནའི་འགྲིག་གོ། ཡིན་ནའི་ཝཱ་ར་ཎ་སི་གལ་གནང་མ་སོང་བ་དེ་ཚོ་ངས་དྲང་པོ་རང་བཞིན་ཞུ་གི་ཡོད་ར། ང་འདྲ་བོ་ནི་ཨིན་ཇི་སྐོར་ཤེས་ཀྱི་མེད། ངས་ཁ་སང་འགོ་ཐོག་ནས་ཞུས་སོང་། ངས་ཨིན་ཇི་རྩ་བ་ནས་ཤེས་ཀྱི་མེད། བོད་པའི་ཐོག་ལ་འགྲེལ་བཤད་ལོག་པ་དེ་འདྲ་རྒྱག་གི་ཡོད་ན་བོད་པ་ཅིག་འགྲེལ་བཤད་ལོག་པ་རྒྱག་གི་ཡོད་ན་ངས་བོད་སྐད་ཐོག་ལ་གསལ་བཤད་བྱེད་ཀྱི་རེད། ཡིན་ནའི་ཨིན་ཇི་ལ་ཡིན་ཚེ་ངེད་ཀྱི་བསམ་ཡུལ་ལ་བསྡད་པའི་ཤེས་ངེད་ཀྱི་ཤེས་ཚད་ཀྱི་ཤེས་ཚད་ལ་བརྒལ་བའི་གི་སློབ་སྦྱོང་སྦྱིན་པ་སོང་ཙང་འདི་ང་ལ་ཐབས་ཤེས་གང་ཡང་མི་འདུག་བ། ད་གལ་སྲིད་ང་ཨིན་ཇི་ཤེས་ཀྱི་ཡོད་ན་དངོས་གནས་ངས་ཡིན་ད་ཡིན། མདུན་ལ་ཐོན་ནས་སྲོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེད་དུ་ང་སྲོག་དང་བཏང་ཐུབ་མ་ཐུབ་པ་ཡིན་ན་དེ་འདྲ་ཞིག་ངས་ལོས་བཟོས་ཐུབ་ར། ང་རང་ཚོ་འདུག་ལྟ་བ་ན་བཙན་བྱོལ་བོད་པའི་གྲོས་ཚོགས་ནང་ཅིག་གཟིགས་དང་ནམ་རྒྱུན་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ཨིན་ཇི་ཤེས་ཀྱི་མ་རེད་ལབ་བྱས་སྤྱི་འཐུས་ཁོ་རང་ནང་ལ་ཡོད་བ། ངག་དབང་ཐར་པ་ཁོ་ཉམ་ཆུང་དུ་ངས་སྐད་སྒྱུར་བྱས་པ་ཡིན། ཨ་ཀྲུག་ཚེ་བརྟན་ཁོ་ངས་སྐད་སྒྱུར་བྱས་མེད་ལབ་མཁན་དེ་ཚོ་སྤྱི་འཐུས་རེད་བ། ཨིན་ཇི་སྐད་ལབ་དགོས་རེད་བ། རེད་བ། དེ་ཚོ་མཐོང་ཡ་མི་འདུག་བ། དེ་རིང་དྲང་པོ་ཞུ་བ་ཡིན་ན། ད་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ནང་ལོགས་ལ་འབུམ་རམས་པའི་མིང་ལག་ཁྱེར་ཡོད་དེ་གི་དེ་འདྲ་ཡོད་བ། ད་ངའི་མིང་བཏོན་ན་ཡག་པོ་མི་འདུག་བ། དྲང་པོ་ཞུ་ན་འབུམ་རམས་པའི་ལག་ཁྱེར་ཡོད་དེ་གི་དེ་འདྲ་ཡོད། ད་ག་ནང་བཞིན་ང་ཚོའི་སྤྱི་འཐུས་ནང་ལ་གསེར་གྱི་འཁོར་ལོ་གསེར་གྱི་གཟེངས་རྟགས་དེ་འདྲ་སློབ་གྲྭ་མཐོ་སློབ་ནང་མཐོ་སློབ་ལ་འོ་ར། མཐོ་སློབ་ནང་གསེར་གྱི་གཟེངས་རྟགས་ཐོབ་དེ་གི་དེ་འདྲ་ཡོད། ང་ཚོ་གི་སྤྱི་འཐུས་ནང་ལ་ཡོད་ད། ལོ་ཆུང་བ་ཡིན་ཀླད་པ་ཡག་པོ་ཡོད་ཟེར་དེ་གི་དེ་འདྲ་ཡོད། ད་མང་པོ་མ་ཞུ་བ་ཡིན་ན་ང་རང་ཚོ་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་འདྲ་བ་ཡིན་ན་ཨིན་ཇི་ཡག་ཐག་ཆོད་ཡོད། ཡིན་ན་ད་ནི་གནད་དོན་དེ་ལ་གོ་ཡ་ཚོར་ཡ་མི་འདུག་བ། རེད་བ། ད་ངས་མིང་བཏོན་ཤེས་ཀྱི་ང་ཁྱད་མི་འདུག་དབུས་གཙང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་ཡིན་ན་འབུམ་རམས་པ་ཡིན་གསུང་གི་ཡོད་རེད་ད། ཁོ་རང་དེ་དབུ་སྐྲ་རིང་པོ་ཞུ་ད་ཁྱེད་ཚོ་མཁྱེན་གྱི་རེད། ངས་སྐྱོན་བརྗོད་མིན་ད། དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་ད། ཡིན་པ་ཡིན་ན་གོ་ཡ་མི་འདུག་བ། དྲང་པོ་བཤད་ན། ད་ག་ནང་བཞིན་གྱི་དབུས་གཙང་སྤྱི་འཐུས་སྲི་ཐར་ལགས་སྲི་ཐར་ལགས་རོ། ཨིན་ཇི་ཡག་པོ་ཞེ་པོ་ཡོད་ལབ་ཀྱི་ཡོད་རེད། དམིགས་བསལ་གྱི་སའི་བར་དྲ་རྒྱའི་ཐོག་ལ་དཔེ་ཡོད་ལབ་ཀྱི་ཡོད་རེད། གོ་ཡ་ཚོར་ཡ་མི་འདུག་བ། རོ། ད་ག་ནང་བཞིན་གྱི་དེ་འདྲ་བུ་མོ་ཡང་དབུས་གཙང་སྤྱི་འཐུས་བུ་མོ་ལོ་ཆུང་ཆུང་ཞིག་འདུག་ད་ག་ནང་བཞིན་མདོ་སྟོད་སྤྱི་འཐུས་འདྲ་བོ་ཆ་མཚོན་རྡོ་རྗེ་ཚེ་བརྟན་ལགས་ནམ་རྒྱུན་ལྷག་བསམ་རྣམ་དག་ར་མི། ད་ནི་གོ་ཡ་ཚོར་ཡ་མི་འདུག་རྡོ་རྗེ་ཚེ་བརྟན་ལགས་ནི་འཇམ་ཐིང་ངེ་རེད་དོ། ག་རེ་བྱས་པ་རེད་རྡོ་རྗེ་ཚེ་བརྟན་ལགས། མདོ་སྨད་ཀྱི་སྤྱི་འཐུས་ནང་ལ་ཡིན་ན་ཕོ་གསར་ཁ་ཤས་ཡོད་རེད། ད་དགེ་བཤེས་གངས་རི་འདྲ་བོ་ནི་དམིགས་བསལ་རེད། དངོས་གནས་ཨིན་ཇི་ཤེས་ཀྱི་མ་རེད། དགེ་བཤེས་གངས་རི་འདྲ་ནི་དམིགས་བསལ་མ་ཤེས་ན་མ་ཤེས་རེད་ད། གཞན་པ་སྤྱི་འཐུས་རིགས་ཅིག་ཡོད་རེད་ད། ད་ངའི་ཀླད་པ་ནི་ཚང་མ་འཁོར་ཐུབ་ཀྱི་མི་འདུག་དབུ་དཀར་ཚ་གཡུ་སྒྲོན་འདྲ་བོ་ཆ་མཚོན་སྐུ་ངོ་ཀཿཐོག་ར་སྤུན་ཀྱག་དབུ་དཀར་ཚ་གཡུ་སྒྲོན་འདྲ་བོ་ནི་ཨིན་ཇི་ཧ་ལས་པ་ཡག་པོ་ཡོད་རེད། མཚམས་མཚམས་ནས་རྒྱ་གར་གྱི་དུས་བབ་དེ་འདྲ་ནས་རྩོམ་ཡིག་དེ་འདྲ་བྲིས་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འབྲེལ། ད་ལན་འདི་སྒང་ལ་གོ་ཡ་ཚོར་ཡ་མི་འདུག་བ། རེད་བ། ད་ཆོས་བརྒྱུད་སྤྱི་འཐུས་གཉིས་ཀྱི་དགུ་བརྒྱད་དགུ་བཅུ་བཅུ་དེ་གས་དེ། ཅི་ད་ཟ་སྐལ་འཐུང་མཁན་ཤེས་དགོས་མ་རེད། དེ་འདྲའི་གྲས་ཀྱི་ཤེས་ཚད་དེ་འདྲ་ཁོང་རྣམ་པ་ལ་ཡོད་མ་རེད། མེད་ན་ཁོང་ཐབས་ཤེས་ཡོད་མ་རེད། ཡིན་པ་ནི་སོ་སོའི་ངོས་ནས་གང་ནུས་ཅི་ཡོད་བྱས་ནས་དགེ་ལུགས་སྤྱི་འཐུས་དགེ་ལུགས་སྤྱི་འཐུས་ག་རེ་ཨ་ཀྲུག་ཚེ་བརྟན་ལགས་ལས་ཤོག་ག་ལ་གང་ལྟར་མ་ལྟར་འགན་ཅིག་འཁྱེར་བའི་ཐོག་ནས་མདུན་ལ་ཐོན་ནས་ཕྱག་ལས་ཅིག་གནང་ཡོད་རེད་ད། དེ་ཚོ་ང་ཚོ་རྗེས་སུ་ཡིན་ན་ཞུ་དགོས་རེད། ད་ག་ནང་བཞིན་ང་ཚོས་ངས་དྲན་པ་བྱས་ན་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཆ་མཚོན་པ་ཡིན་ན། ངས་ཨིན་ཇི་ག་ཚོད་མཁྱེན་གྱི་ཡོད་མེད་ངས་ཤེས་ཀྱི་མེད་དེ། གང་ལྟར་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་གར་གྱི་གསར་ཁང་ANI་ལ་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བཤད་གནང་བ་ཅིག་ཐོན་སོང་། དེ་གའི་ཟླ་བ་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ད། མི་ཁ་ཤས་ཀྱིས་ཟླ་བ་ཚེ་རིང་ཧིན་དི་ཡག་པོ་ད་ཧིན་དི་ཡག་པོ་ཡོད་ན་མེད་ན་ཁོ་ཁྱད་པར་གང་ཡང་མི་འདུག་རེད་བ། བོད་པ་ཚང་མ་རྒྱ་གར་ལ་ཡོད་ན་ཧིན་དི་ཡག་པོ་ཡོད་ཁྱད་པར་གང་ཡང་ཡོད་མ་རེད། ཙང་ཟླ་བ་ཚེ་རིང་ལགས་ཧིན་དི་དེ་དེ་སྐྱོ་བོ་རེད་ཤི་འདུག་རེད་བ། ཡིན་པ་ཡིན་ན་ཁོ་གནད་འགག་མི་འདུག་ཡིན་ནའི་ཟླ་བ་ཚེ་རིང་ལགས་ཀྱིས་མདུན་ལ་ཐོན་བྱས་ANI་གསར་ཁང་ཅིག་ལ་བཀའ་མོལ་གནང་བའི་བརྙན་ཐུང་ཅིག་ANI་ཟེར་དུས་རྒྱ་གར་རྒྱལ་ཡོངས་ཀྱི་ནང་ད་གསར་ཁང་ རྒྱ་གར་རྒྱལ་ཡོངས་ཀྱི་གསར་ཁང་མང་པོ་ཅིག་ལ་གནས་ཚུལ་ཕར་ཚུར་བཀྲམ་མཁན་འདྲ་བོ་དེ་ཁོང་ཚོ་ཆགས་ཀྱི་ཡོད་རེད། རྒྱ་གར་གསར་ཁང་མང་པོ་ཅིག་གིས་ANIའི་གསར་འགྱུར་དེ་གཞི་བཞག་གནས་ཚུལ་བཀྲམ་གྱི་རེད། དེ་འདྲ་ཡིན་ན་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ངས་ཐུགས་རྗེ་ཆེ་ཞུ་དགོས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་དངོས་གནས་ཐུགས་རྗེ་ཆེ་ཞུ་དགོས། དེ་གས་ད་འགན་འཁྱེར་ནས་མདུན་ལ་ཐོན་རོགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ན་དང་ཤོས་ཐོན་མཁན་གྲས་རེད། དྲང་པོ་བཤད་ན་རོ། དེ་ཚོ་ཅིག་ང་ཚོ་གིས་ཧ་གོ་དགོས་ཀྱི་འདུག་དུས་ཚོད་ཛ་དྲག་དེ་ག་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་སྙན་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཅིག་རྒྱལ་བ་རིན་པོ་ཆེ་སྡུག་ཅག་ག་ཚོད་ལབ་པ་འདི་རྒྱལ་བ་རིན་པོ་ཆེའི་མིང་དེ་ཆུང་བཏང་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་། རྒྱལ་སྤྱིའི་གི་གསར་འགྱུར་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་དང་འབྲེལ་བའི་ཡི་གེ་སྡུག་ཅག་དེ་འདྲ་བྲིས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་མཚན་གཞི་ཏན་ཏན་བཟོ་གི་རེད་ད། དེ་བཟོ་གི་རེད། ག་ཅི་ངས་ལབ་ཀྱི་ཡོད་རེད་ཞུས་མེད། ད་དེ་རིང་ཉི་མ་གསུམ་ཕྱིན་པ་རེད། ཉི་མ་འདུག་སེ་འགྲོ་གི་རེད། ང་ཚོ་བཀག་ཐུབ་མ་རེད། ཉི་མ་གསུམ་བཞི་ལྔ་དྲུག་བདུན་འགྲོ་གི་རེད། ཡིན་པ་ཡིན་ན་ཡང་། གནས་ཚུལ་མར་ག་ལེར་འཇམ་འགྲོ་གི་རེད། འཛམ་བུ་གླིང་ནང་གནས་ཚུལ་ག་འདྲས་ཕྱིན་པ་ཡིན་ན་འགོ་བཙུགས་ཀྱི་རེད། འགོ་བཙུགས་ཚར་འདུག་སེ་ཡར་ཅིག་འཕར་གྱི་རེད། དེ་ནས་མར་འཇམ་འདུག་ཟེར་ནས་འཇམ་འགྲོ་བ་ཡིན་པ་ཡིན་ན་ཡང་དེང་སང་དུས་ཚོད་ལ་དཀའ་ལས་ག་རེ་ཡོད་ལབ་པ་ཡིན་ན་རྣམ་པ་ཚོ་མཁྱེན་དགོས་པའི་གཅིག་དེ། ཁ་ཤས་ཀྱིས་ཉི་མ་ཁ་ཤས་ཤིག་འགྲོ་ད་བརླག་འགྲོ་གི་ལབ་ད་དེ་བསམ་བློ་འདི་བཏང་རྒྱུ་ཡོད་མ་འདི་སྙེ་མ་འདྲ་མ། དེང་སང་ང་ཚོ་གཅིག་ཡོད་རེད་བ། བོད་པའི་གཏམ་དཔེ་བྱས་ན་མི་ཤི་ན་ཡང་གཏམ་ཁ་ས་ས་སྒང་བསྡད་ལབ་ཞིག་ད་འདིར་དེང་སང་དུས་ཚོད་ལ། ད་ད་ལྟ་འཛམ་བུ་གླིང་གི་ས་སྒང་སྒང་ལ་སྡུག་རུས་ཉི་ཚེ་བྲིས་རྒྱུ་ཞིག་འདུག་ད་འདི་ལོ་ནས་ལོ་ལོ་ནས་ལོ་འདུག་སེ་བསྡད་ཀྱི་རེད་ད། ད་ངས་ཀ་བ་བར་དུ་བསྡད་ཀྱི་རེད་ན་ཧམ་པ་ཆེ་དྲགས་རེད། གང་ལྟར་མ་ལོ་བརྒྱ་ཕྲག་བསྡད་ཀྱི་རེད་འདི། རོ་སོང་ཙང་དེ་རིང་གཅིག་གིས་ད་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་མཆོག་ད་ཅིག་CNNཡིན་ན་ར་BBCཡིན་ན་འདི་ངས་ཁ་སང་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཟོས་ཤག་ཡུ་ཊུབ་ནང་རྣམ་པ་ཚོ་གཟིགས་དང་། ག་ཚོད་འདུག་ད་ཤོར་བི་ཌིའོ་ལབ་ར། དེང་སང་ཤོར་བི་ཌིའོ་དེ་ཞེ་པོ་དར་གྱི་ཡོད་རེད། དེ་བི་ཌིའོ་བརྙན་ཐུང་སྐར་མ་1-2ནང་ལོགས་ལ་ཅིག་བཟོས་ཤག་ད། དེང་སང་དེ་ཞེ་པོ་དར་རེད། དུས་ཚོད་ཅིག་རེད། ཡུ་ཊུབ་དང་ཊིག་ཊོག་དང་ཨིན་སི་ཊ་གྷ་རམ་དེ་ཚོ་ཡི་རྐང་བཙུགས་ནས་མི་མང་ཚོགས་ལ་འདི་བཟོས་བཅུག་གོ། འདི་དོན་ཁོང་ཚོ་ལ་པེ་ཤ་མང་ཚོགས་ལ་པེ་ཤ་སྤྲད་ཀྱི་ད་ཁོང་ཚོ་ཡིས། བཟོ་མཁན་ལས་སླ་པོ་ར་སྐར་མ་1ནང་ཉུང་ཉུང་རག་གོ། ག་ཚོད་དུ་ད་དེ་ཚོ་ཁོང་སྟོང་ཕྲག་བཟོས་ད་དེ་ཚོ་ད་དེ་ཚོ་ཚང་མ་ད་ལོ་ལོ་བསྡད་ཀྱི་རེད་ད་འདི་ནང་ལོ། འདི་བསམ་བཏང་དགོས་ད་རྣམ་པ་ཚོ་ར། འདི་ཚོ་ལོ་ནས་ལོ་བསྡད་ཀྱི་རེད་ལོ་ལོ། ད་འདི་བསྡད་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན་ད་མ་འོངས་པ་ལ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་མ་གཅིག་ད་དགུང་ལོ་114དགུང་ལོ་105 200ག་ཚོད་བཞུགས་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ཨ་ནི་གཅིག་དགོངས་པ་ཆོས་དབྱིངས་སུ་ད་སྐུ་མྱ་ངན་ལས་འདས་མཛད་པ་བསྟན་པའི་རྗེས་ལ་ཡ། ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས། རྗེས་མ་ཁོང་ཚོ་གི་ཨ་མཆོག་ལ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཅིག་གོ་དུས་ཁོང་ཚོ་གུ་གལ་ནང་བྲིས་དུས་ག་ལ། དེ་ཚོ་ཚང་མ་མདུན་ལ་ཐོན་ཡོང་དགོས་རེད། ད་གང་ལྟར་འདི་རེད། དཔེར་ན་ད་ལྟ་འདྲ་བོ་ཡིན་ན་ང་ཚོ་བློ་བཟང་སེང་གེ་ཌོག་ཊར་བློ་བཟང་སེང་གེ་འདྲ་བོ་ཞིག་བྲིས་པ་ཡིན་ན། ཚང་མ་ཐོན་ཡོང་གི་འདུག་བོད་མི་འདི་ཚོ་ལས་ཀ་བྱེད་ཀྱི་གུ་གལ་ནང་སྟོང་ཕྲག་མང་ད་སྟོང་ཕྲག་ཟེར་ན་གང་ལྟར་མང་པོ་ཞིག་ཐོན་ཡོང་གི་འདུག་དེ་ནང་བཞིན་བྱས་བྱས་མ་འོངས་པ་ལ། མ་འོངས་པ་ལ་ད་ཉི་མ་གཅིག་ཅིག་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་པ་མཛད་པ་བསྟན་ཚར་བའི་རྗེས་ལ་གི་མི་རབས་ཤིག་ཡོད་རེད། ད་ང་ཚོ་ད་སེམས་ཁྲལ་ཡོད་མ་རེད་ད། ང་འདྲ་བོ་ཡིན་ན་མཇིང་པ་སྒང་ལ་གྲིས་བཞག་པ་ཡིན་ན་ངས་རྒྱལ་བ་རིན་པོ་ཆེ་ལ་དད་པ་ལོག་གི་མ་རེད། ཡིན་པ་ཡིན་ན་ཡང་དེ་འདྲའི་གི་དུས་ཚོད་ཅིག་སླེབས་པའི་སྐབས་སུ། ཨ་ནི་ག་རེ་ཡོང་གི་རེད་ལབ་པ་ཡིན་ན་མི་དེ་ཚོ་གིས་ད་གུ་གལ་ནང་ལ་ཕྱིན་བྱས། ཨོ་སྔོན་མ་ལོ་100སྔོན་དེ་ལ་ཁོང་ཏཱ་ལའི་བླ་མ་ཟེར་མི་ཞིག་བྱུང་ཤག་ཟེར་ཁོང་ཚོས་ཅེག་བྱས་པ་ཡིན་ན། ད་དེ་དུས་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་གི་ཏིག་ཏོག་བི་ཌིའོ་རྫུན་མ་འདི་ཚང་མ་ཕ་གི་ཁ་ཐོན་ཡོང་གི་རེད་ད། རེད་བ། དེའི་ཕྱི་ནས་ད་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་གསར་ཁང་འདི་གའི་དེ་ལ་ཁོ་རང་ཚོས་བཀོད་པའི་གནས་ཚུལ་དེ་མ་འཐེན་རོགས་བྱེད་ཟེར་ནས་ལབ་དགོས་རེད། ད་ད་ལྟ་དུས་ཚོད་ད་འདི་རེད་ད། ཉི་མ་དང་པོ་དེ་ལ་གནས་ཚུལ་སླེབས་པ་རེད། འཛམ་བུ་གླིང་གི་དྲ་རྒྱ་ནང་གནས་ཚུལ་དེ་ཁྱབ་པ་རེད། ཁྱབ་ཚར་བའི་རྗེས་ལ་ང་ཚོའི་སྤྱི་ཚོགས་ནང་ལ་གྲོད་ཁོག་ཅིག་ལངས་པ། གྲོད་ཁོག་ལངས་དགོས་ད་དགོས་རེད་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བའི་གནས་ཚུལ་གྲོད་ཁོག་ལངས་དགོས་ད་དགོས་ལངས་རེད། ད་དེ་རིང་ཉི་མ་གསུམ་པ་ཅིག་སླེབས་ཡོད་དུས་ད། རིགས་གཅིག་གི་དགོངས་དག་ཡིན་ལ་ད་དེང་སང་། རིགས་གཅིག་གི་དགོངས་དག་ཡིན་ལ་ཅིག་ལི་གོ་རེད། ད་ཡིན་ན་ཡང་ད་གསལ་བཤད་འདྲ་བོ་འདྲ་སླེབས་ཡོང་གི་རེད། ཡིན་པ་ཡིན་ན་ཡང་། ད་ད་ལྟ་ང་ཚོ་བྱེད་དགོས་ངོ་མ་དེ་ག་རེ་རེད་ལབ་པ་ཡིན་ན། ད་གལ་སྲིད་བྱེད་ཐུབ་པ་ཡིན་ན་ཟེར་གྱི་འདུག་ར། བྱེད་ཐུབ་མ་ཐུབ་གནས་སྟངས་ཁག་ཁག་རེད། ང་འདྲ་བོ་ན་དེ་འདྲས་ཀྱི་ད་ནུས་པ་འདྲ་བོ་དེ་འདྲ་གང་ཡང་མེད་དེ། བྱེད་ཐུབ་པ་ཡིན་ད་ག་རེ་བྱེད་དགོས་ལབ་ན། གསར་ཁང་དེ་གའི་དེ་ལ་ངོ་རྒོལ་འདྲ་བོ་རྒྱབ་ག་རེ་བྱེད་དགོས་ཞུས་ན་ཁོང་ཚོ་གནས་ཚུལ་དེ་གའི་དེ་མར་འཐེན་རོགས་བྱེད་ལབ་ཡ་དེ་རེད། དཔེར་ན་རྒྱ་གར་ལ་ལོ་གཅིག་གི་སྔོན་དེ་བ་ཅིག་ལ་རེད་ད། ད་ལྟ། འཛམ་བུ་གླིང་ནང་ལ་སྐད་ཆ་གཅིག་ག་རེ་འགྲོ་གི་ཡོད་རེད་ཞུས་པ་ཡིན་ན། མི་ཤི་ཚར་རྒྱུ་དང་དེ་འདྲའི་གི་གནས་ཚུལ་ཚོ་གུ་གལ་དང་ཡུ་ཊུབ་ནང་ལྷག་བསྡད་ཀྱི་ཡོད་རེད། དེ་ཚོ་མར་བཏོན་གི་ཁ་མཆུ་ཅིག་འགོ་བཙུགས་ཀྱི་འདུག་ན་སྐད་རྒྱག་ཡ་ཞོར་ལ་དེ་འདྲ་ཅིག་འགོ་བཙུགས་ཀྱི་འདུག་ན་གནས་ཚུལ་པར་ཁ་དེ་ལ་སྐད་ཆ་ཅིག་བྱུང་གི་རེད། ཡིན་ན་སྐད་ཆ་དེ་ཞེ་དྲག་ཞེ་དྲག་འགྲོ་ཐུབ་མ་སོང་བ། དཔེར་ན་བིན་ལ་ཌེན་འདྲ་བོ་ཡིན་ན་ད་ཁོ་བིན་ལ་ཌེན་ཤི་ཚར་རེད། ང་ཚོ་ཚང་མ་ཧ་གོ་གི་རེད། བིན་ལ་ཌེན་ཤི་ཚར་དེ་ཡིན་ན་རྣམ་པ་ཚོ་དེ་རིང་རྣམ་པ་ཚོ་གུ་གལ་དང་ཡུ་ཊུབ་འདྲ་བོ་ལ་ཁྱེད་རང་བིན་ལ་ཌེན་ལ་ཅིག་བྲིས་དང་ཡི་གེ་ཅིག་ང་ཚོ་སྒང་ལ་ཊེ་རོ་རི་སི་ལ་བྲིས་དགོས་མ་རེད་ད། ཅིག་འཇིགས་སྐུལ་པ་ཊེ་རོ་རི་སི་བིན་ལ་ཌེན་འདྲ་བོ་ཁྱེད་བྲིས་དགོས་མ་རེད་ད། ཇསི་བིན་ལ་ཌེན་ལས་ཚིག་ཆུང་ཆུང་ཅིག་བྲིས་དང་རྣམ་པ་ཚོ། ཡུ་ཊུབ་ཡིན་ན་རེད། གུ་གལ་ཡིན་ན་ཅིག་བྲིས་དང་རོ། ད་ག་ཚོད་ཐོན་ཡོང་གི་རེད་བ། དེ་ལ་བིན་ལ་ཌེན་གྱི་ཁང་པ་གཏོར། ཨ་རིའི་ཁང་པ་གཏོར་སྐྱོན་ལབ་ཡ་འདྲ་བོ་ཚང་མ་ཐོན་ཡོང་གི་འདུག་སོང་ཙང་དེ་ལ་བརྟེན་ནས་དེང་པར་ཅིག་གནས་ཚུལ་ག་རེ་བྱུང་ལ་དེ་གའི་གནས་ཚུལ་དང་མི་ཤི་ཚར་བའི་རྗེས་ལ་དེ་ཚོའི་གནས་ཚུལ་དེ་ཚོ་མེད་པ་ཆགས་ཡ་ཅིག་ང་ཚོ་བྱེད་དགོས་ཀྱི་འདུག་སོང་ཙང་ གུ་གུལ་དང་ཡུ་ཊུབ་ཚོ་ལ་ཁ་མཆུ་འདྲ་བོ་རྒྱབ་དགོས་འདུག་ཟེར་ཁ་པ་རག་ཅག་གནས་ཚུལ་དེ་འདྲ་ཞིག་བྱུང་ར་འཛམ་བུ་གླིང་ནང་ལ། ཡིན་ན་གནས་ཚུལ་དེ་ད་བྱུང་མ་སོང་། དེ་འདྲའི་གི་ཁྲིམས་འདྲ་བཟོས་ཐུབ་ཡོད་མ་རེད། ཁྲིམས་བཟོས་ཐུབ་མེད་པ་སོང་ཙང་ད་ད་ལྟའི་ཆ་ལ་ངས་རྣམ་པ་ཚོ་ཞུ་ཡས་ལ། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་ཀྱི་ད་གསར་འགྱུར་རྫུན་མ་འདྲ་བོ་འདི་འདྲ་འགྲེལ་བཤད་ལོག་པ་དེ་འདྲ་རྒྱབ་བསྡད་ཀྱི་འདུག་ལྟ་སྟངས་གཞན་པ་ཅིག་གི་ཐོག་ནས་བལྟ་བྱས་བོད་པའི་གི་ཅིག་རིག་གཞུང་འདི་ངོ་མ་འདི་ཧ་མ་གོ་བ་དང་། ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་བརྩེ་བ་དང་ཡོད་ར། ང་ཚོ་གི་སེམས་ཅན་ལ་བརྩེ་བའི་བརྩེ་བ་དང་། ཆགས་པ་དང་འབྲེལ་བའི་བརྩེ་བ་ཟེར་གཉིས་ཡོང་གི་རེད། ང་ཚོ་ཕོ་དང་མོ། ཕོ་དང་མོ་ཡིན་ན་ད་ཁྱོ་ག་སྐྱེ་དམན་དགའ་བོ་བར་ལ་ང་ཚོ་ཆགས་པ་དང་འབྲེལ་བའི་བརྩེ་དུང་ཟེར་གཅིག་སླེབས་ཀྱི་ཡོད་རེད་བ། དེ་མ་ཡིན་པ་ཡང་གཅིག་བླ་མས་སློབ་མ་ལ་བརྩེ་བ་ཅིག་ཡོང་གི་ཡོད་རེད། ཕ་མས་བུ་ཕྲུག་ལ་བརྩེ་བ་ཅིག་ཡོང་གི་ཡོད་རེད། དགེ་རྒན་གྱིས་དགེ་ཕྲུག་ལ་བརྩེ་བ་ཅིག་ཡོང་གི་ཡོད་རེད། བརྩེ་བ་དེ་ལ་མང་པོ་ཞིག་ཡོད་རེད། ང་ཚོ་དཔེ་ཆ་གཟིགས་མྱོང་མཁན་ཧ་གོ་གི་རེད། འགྲོ་ལ་ཆགས་པའི་ཀུན་ཁྱབ་ཟེར་ཞེས་པའི། འགྲོ་ལ་ཆགས་པའི་ཀུན་ཁྱབ་ཟེར་ཞེས་པའི་སྐབས་སུ་ནི་ཆགས་པ་དང་པོ་དང་གཉིས་པ་ག་རེ་རེད་ཟེར་བརྗོད་ར། དེ་སོང་ཙང་ད་འཛམ་བུ་གླིང་གི་མི་མང་པོ་ཅིག་གིས་འདི་ཚོ་དབྱེ་བ་ཕྱེ་མ་ཤེས་པ་སོང་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80སྒང་ལ་ཕེབས་ས་ཆ་གཅིག་གི་སྤུ་གུ་ཆུང་ཆུང་གཅིག་ལ་ཡ་བཀའ་མོལ་གནང་གཅིག་གི་བརྩེ་བའི་གི་ད་ཅིག་བྱིན་རླབས་གནང་བ་འདི། འདི་ཨ་ནི་ཆགས་པའི་གི་བརྩེ་བ་དེ་འདྲ་འཛམ་བུ་གླིང་སྒང་ལ་ངས་རྣམ་པ་རྣམས་ཁ་སང་ཞུས་པའི་ང་ཚོ་རྣམ་པ་འཛམ་བུ་གླིང་སྒང་ལ་ཆོས་ལུགས་ཀྱི་བླ་མ་ཁ་ཤས་ཀྱིས་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲ་ལ་བཙན་གཡེམ་དང་གནས་ཚུལ་དེ་འདྲ་ཡོད་ར། དེ་འདྲ་དང་འབྲེལ་བྱས་ནི་འཛམ་བུ་གླིང་སྒང་ལ་མི་རིགས་ཅིག་བཀའ་མོལ་སྐད་ཆ་དེ་བཤད་བྱས་ཨ་ནི་ལྟ་སྟངས་དེ་འདྲ་ཅིག་བཟོས་བསྡད་ཀྱི་འདུག་དེ་ཡང་ཨ་ནི་ཅིག་བརྙན་ཐུང་ཆུང་ཆུང་ཅིག་སྒང་འགྲེལ་བཤད་རྒྱག་མ་ཐུབ། སྤུ་གུ་འདི་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་ཚར་བའི་རྗེས་ལ་ཡ་སྤུ་གུ་ཁོ་རང་གི་ཕྱི་ལོགས་ལ་མར་ཐོན་བྱས་གསར་འགོད་པ་ལ་སྐད་ཆ་ག་རེ་བཤད་མིན་དེ་ཚོ་དེ་མ་བཅར་བ་བྱས་དེ་འདྲ་ཅིག་བཤད་ཅིག་ད་འགྲོ་བསྡད་པའི་གནས་ཚུལ་ཞིག་དེ་གནས་ཚུལ་འདི་ད་འདུག་ཟེར་ན་ལྷག་བསྡད་ཡོད་སོང་ཙང་། ད་དེ་མ་ལྷག་ལ་ག་རེ་ཡོད་ཟེར་ན་ཆ་ཚང་མེད་པ་ང་ཚོ་བཟོ་ཐུབ་ཀྱི་མ་རེད་དེ། གང་ལྟར་འཛམ་བུ་གླིང་གི་ཚད་བཞག་ས་གི་ད་གསར་ཁང་འདི་འདྲ་ཏོ་དེ་ཚོ་ལ་ང་ཚོས་འབོད་སྐུལ་ཞུས་བྱས། འབོད་སྐུལ་ཞུས་པ་ཡིན་ན་རེད། ད་ངོ་རྒོལ་རྒྱག་དགོས་བྱས་ན་འབོད་སྐུལ་ཞུས་ན་གང་ལྟར་མ་ལྟར་བྱས་བྱས་འདི་གནས་ཚུལ་མ་འཐེན་འདི་འདྲ་བཟོས་ཡོད་རེད། ད་ང་ཚོ་སྤྱིར་བཏང་ང་ཚོ་བོད་པ་མི་འབོར་ཉུང་ཉུང་རེད། ས་ཆ་ག་བ་ཡིན་ན་བོད་པ་མི་འབོར་ཉུང་ཉུང་རེད། ང་ཚོ་ལ་དཔལ་འབྱོར་གྱི་སྟོབས་མེད་དུས་ག་ཚོད་ནུས་པ་ཐོན་གྱི་ཡོད་མེད་ཤེས་ན་བྱས་ན་འདུག་བྱས་ཡོད་རེད་ཅེས་ངས་རྣམ་པ་ཚོ་ལ་ཞུ་ཡས་གཅིག་དང་། དེ་འདྲ་མ་བྱས་པ་ཡིན་ན་ང་ཚོ་ལ་དཀའ་ངལ་ག་རེ་ལྷག་གི་རེད་ལབ་པ་ཡིན་ན། ད་འདི་ད་ལྟའི་ཆ་ལ་དྲ་རྒྱ་སྒང་ལ་ཡོད་བསྡད་པའི་གནས་ཚུལ་རྫུན་མ་དེ་ཚོ་ལོག་བཤད་དེ་གས་འདི་ད་ལོ་ནས་ལོ་འདུག་ཟེར་ནས་བསྡད་བསྡད་ཀྱི་རེད་ཅེས་ཞུ་ཡས། བསྡད་བསྡད་པ་ཡིན་ན་སྐྱོན་ག་རེ་ཡོད་རེད། དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཁ་ཐུག་གང་ཟག་སྒེར་ལ་དཀའ་ངལ། ང་ཚོ་སྒེར་ལ་དཀའ་ངལ་གང་ཡོད་ང་ཚོ་དཔེ་ཆ་ཤེས་འགྲོ་གི་རེད། ཡིན་པ་ཡིན་ན་མ་འོངས་པའི་རྗེས་ལ་ནི་ང་ཚོ་ཅིག་མི་གསར་པ་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་མཁན་མི་དེ་འདྲས་ཡོད་ནི། མ་འོངས་པ་ན་གུ་གལ་དང་ད་སྤྱི་ཚོགས་དྲ་རྒྱ་དེ་འདྲའི་སྒང་ས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནས་ཚུལ་སྔོག་པ་ཡིན་ན། དེ་གས་དེ་ཚོ་རེ་ངེས་ཚིག་ད་ཚོ་རེ་ངེས་འདི་ཚོ་ཚང་མ་ཡར་ཐོན་ཡོང་གི། འདི་ཐོན་ཡོང་དུས་མི་གཅིག་མིག་གི་མདུན་དེ་ལ་ཡག་ག་ཅིག་སྡུག་ག་གཉིས་སླེབས་པ་ནི་དང་པོ་ག་པར་ལྟ་གི་རེད། དེ་རྣམ་པ་ཚོ་ཧ་གོ་གི་རེད་བ། དང་པོ་སྡུག་ག་དེ་ལ་ལྟ་གི་རེད། ཧམ་སང་ཡ་གནས་ཚུལ་དེ་ལ་ལྟ་གི་རེད་མ་གཏོགས། རེད་བ། མ་གཏོགས་ཡག་ག་དེ་ལ་དེས་ལྟ་ཡ་ཁག་པོ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ད་ད་ག་རང་རེད་དོ། དེ་འདི་གི་གཉིས་ད་གནས་སྟངས་གཅིག་འདུག་ཟེར། ད་དེ་ནས་ངས་ད་ངས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་མང་པོ་ཡོད་པའི་ནང་ནས་ཚོགས་པ་དང་ཤོས་དེ་སུ་ཐོན་པ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་དུས་ཐོན་པ་རེད་ཅེས་ངས་རྣམ་པ་ཚོ་ལ་ཞུས་སོང་། ད་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་སླེབས་ཚར་བའི་རྗེས་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ད་ལས་ཤོག་སྒང་ཡི་གེ་དེ་བཏང་ཡོད། དེའི་རྗེས་ལ་ད་དེ་ནས་མ་ཨ་ནི་ད་ལྟ་ག་རེ་མངའ་རིས་ཡོད། མངའ་རིས་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་ཁང་གི་ཐོག་ནས་ཨ་ནི་ཡང་ཁོ་རང་ཚོའི་ལས་ཤོག་སྒང་ལ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཡོད་པའི་ཅིག་ཡིན་པ་ཡིན་པའི་ཅིག་དེ་འདྲའི་ཡི་གེ་ཅིག་སླེབས་ཤག་རེད་བ། གསལ་བཤད་འདྲ་བོ་ཅིག་སླེབས་ཤག་ཨ་ནི་ད་འདི་ནས་མ་ཨ་ནི་ག་ལེ་ག་ལེ་ད་ག་ལ་བར་ད་ཅིག་གི་གཞོན་ནུ་གི་ཅིག་ཐོན་སོང་ར། གཞོན་ནུ་གི་ཅིག་ཐོན་སོང་། ད་འདི་ནས་མ་ཨ་ནི་ག་རེ་ད་ངེད་ཀྱི་དྲན་པ་བརྗེད་འགྲོ་གི་འདུག་ར། དྲན་པ་བརྗེད་ན་ཡིན་རྣམ་པ་ཚོ་ལ་དགོངས་དག་ཞུ་ཡིན། སྦེལ་ཇམ་དགོངས་དག་སྦེལ་ཇམ་གི་ཆུ་བཞི་སྒང་དྲུག་དང་སྦེལ་ཇམ་བོད་རིགས་ཚོགས་པ་གི་ལས་ཤོག་སྒང་ལ་ཤོག་གུ་དེ་འདྲ་འདུག་ད་དེ་ཚོ་ངས་འདིར་ད་སྐྱ་བོའི་གི་ཚོགས་པ་ཆོས་ཕྱོགས་ཞུ་མིན། ད་དེ་ནས་ང་རང་ཚོ་རྒྱལ་བ་ཀརྨ་པ་གི་ཡང་ཅིག་གསུང་འཕྲིན་ཅིག་འདུག་དེ་ནས་ཀ་ལུ་རིན་པོ་ཆེའི་གསུང་འཕྲིན་ཅིག་འདུག་ད་ར་ཤོག་གི་ཁར་ཀཿཐོག་སྔ་འགྱུར་རྙིང་མའི་གི་ཀཿཐོག་གྲྭ་ཚང་གི་དེ་འདྲའི་གི་ལས་ཤོག་སྒང་ལ་ཤོག་གུ་དེ་འདྲའི་ཅིག་མཇལ་སོང་ར། དེ་འདྲ་དེ་འདྲ་འདྲ་བོ་རེད་དོ། ད་དེ་གི་དེ་མ་བྱུང་རིམ་རེད། ད་མང་ཚོགས་ཀྱི་རེ་བ་སུ་ལ་བྱེད་དེ་ཡོད་ལབ་པ་ཡིན་ན། ད་ཅིག་སྐུ་སྒེར་ཡིག་ཚང་གི་ཐོག་ནས་དགོངས་དག་ཙམ་མ་ཡིན་པའི་གི་གསལ་བཤད་སྤུས་དག་པོ་ཅིག་མ་ཡོང་གི་རེད་བསམ་བསམ་ཅིག་མང་ཚོགས་རེ་བ་དེ་རྒྱབ་སྐོར་ད། སྐུ་སྒེར་ད་ཁ་ཐུག་འབྲེལ་བ་ཡོད་པ་དེ་སྐུ་སྒེར་ཡིག་ཚང་ཡིན་པ་སོང་ཙང་། སྐུ་སྒེར་ཡིག་ཚང་གི་ཐོག་ནས་མ་ཅིག་གི་གསར་འགོད་པ་ཆ་ཚང་ཅིག་སྐད་བཏང་བྱེད་ཅིག་མ་ཡོང་གི་རེད་བསམ་མང་ཚོགས་རེ་བ་དེ་རྒྱབ་སྐོར་ད། ད་སྐུ་སྒེར་ཡིག་ཚང་ཁ་ཐུག་དེ་ལ་གལ་མ་ཆེ་བ་ཡིན་པ་ཡིན་ན་ཡང་། ད་ང་ཚོ་ཁ་ཐུག་གཉིས་པ་འབྲེལ་བ་ཐག་ཉེ་ཤོས་དེ་སུ། ད་འབྲེལ་བ་ཐག་ཉེ་ཤོས་ད་ཁ་ཐུག་གི་ལས་འགན་ཡོད་མཁན་དེ་སུ་རེད་ཞུ་བ་ཡིན་ན། ད་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཡིན་དུས་ད་སྤེན་པ་ཚེ་རིང་གིས་ཅིག་མ་རྡ་རམ་ས་ལ་གི་གཙུག་ལག་ཁང་མདུན་དེ་ལ་གསར་འགོད་གསལ་བསྒྲགས་ཅིག་བྱས། བྱས་ཙང་བོད་པའི་སྤྱི་ཚོགས་ནང་རྡ་རམ་ས་ལ་གཙུག་ལག་ཁང་མདུན་དེ་ལ་གསར་འགོད་གསལ་བསྒྲགས་བྱས་ལམ་ལུགས་མེད་པ་དེ་འདྲ་གང་ཡང་མ་རེད། སྔོན་མ་ནས་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཡིན་དུས་ད་ཅིག་ང་ཚོ་བདམས་ཐོན་སྲིད་སྐྱོང་གིས་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་བྱེད་ཀྱི་རེད་བསམ་རེ་བ་མང་ཚོགས་ཀྱི་རེ་བ་དེ་རྒྱབ་ཀྱི་ཡོད་རེད། ད་ག་རེ་ཟེར་ན་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་འོས་བསྡུ་གི་བསྒྲགས་གཏམ་ནང་ལ་ཡིན་པ་ཡིན་ན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོ་གི་ཡིན་པ་ཡིན་ན། ཨ་ནི་འཛམ་བུ་གླིང་ས་ཕྱོགས་ག་པར་ཡོད་པ་ཡིན་ན། གདོང་ལེན་སེམས་ལྷོད་མེད་པ་བྱེད་ཀྱི་ཡིན་ཟེར་ཚིག་ཁོ་རང་ད་ག་རང་ཡོད་འདི་བཤད་ཡོད་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ད་2016་གི་འོས་བསྡུ་གི་དེ་བ་ལ་ཡ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་གང་ལྟར་མ་ལྟར་སྐབས་དེ་ལ་མཛད་དཀའ་ཞེ་པོ་བཟོ་གི་འདུག་ད་འདི་མ་བཟོས་པའི་ཆེད་དུ་ང་ལངས་ཀྱི་ཡིན་ཟེར་ད་སྐད་ཆ་དེ་འདྲ་མང་པོ་ཡོད་རེད་ཚོ། དེ་ཚོ་རྣམ་པ་ཚོ་བརྙན་ཐུང་ལྟ་ཡ་Voice America་ལ་བཤད་བཞག་པ་དེ་འདྲ་ཡོད་རེད། དེ་འདྲ་ང་རང་ཚོ་རྣམ་རྒྱལ་གྲྭ་ཚང་གི་དེ་འདྲ་གྲྭ་ལོག་ལྟ་ལོག་ཐུབ་བསྟན་ཐོགས་མེད་ཀྱིས་ནིའུ་ཡོག་བཅས་ལ་སྐུ་ངོ་ལགས་ཡར་ལངས་དགོས་རྒྱུ་མཚན་ག་རེ་ལབ་དུས་སྐབས་ལ་ཡང་སྤེན་པ་ཚེ་རིང་དེ་འདྲའི་འགྲེལ་བཤད་རྒྱག་བཞག་པ་དེ་འདྲ་ཡོད་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་བའི་རྗེས་ལ་ཡང་ཤོག་གུ་དམར་པོ་གཉིས་བཏང་བྱས་ཡང་ཅིག་ཅིག་བྱེད་ཀྱི་གཉིས་གཉིས་བྱེད་མཁན་ལ་མང་པོ་ཡོད་རེད། ད་གང་ལྟར་ད་འདི་ཚོ་ལ་ལྟ་ཡོང་དུས་ད་ཅིག་ཞེ་པོ་བྱེད་ཀྱི་རེད་བསམ་གྱི་ཡོད་རེད་ད། ད་ག་ནང་བཞིན་དར་ནག་ཁོ་རང་ཚོ་ཡིན་པ་ཡིན་ན་སྔོན་མ་འོས་བསྡུ་སྐབས་སུ་ད་སྤེན་པ་ཚེ་རིང་སླེབས་ན་ད་ཞེ་པོ་བྱེད་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ད་ཉུང་རུ་འགྲོ་གི་རེད། ཉུང་རུ་བཏང་གི་རེད་ཞེ་པོ་བཤད་ཡོད་རེད་ད། ངས་ད་དངོས་གནས་འདི་འདྲ་རེད། ང་ད་ཅི་ད་རེ་བ་གང་ཡང་མེད། ཁ་སང་ངས་དྲི་བ་བཏང་དུས་སྐབས་ལ་ལན་ཁོ་རང་ཧ་གོ་ཚར་ཡིན་པ་མང་ཚོགས་མང་པོ་ཅིག་རེ་བ་ཡོད་རེད་ད། ད་ག་ནང་བཞིན་དཔེར་ན་རྒྱ་རི་སྒྲོལ་མ་ཆ་མཚོན་པ་ཡིན་ན་ད་དཔེ་ད་རྒྱ་གར་ལ་འབྲེལ་བ་ཞེ་པོ་ཡོད་གསུང་གི་ཡོད་རེད། ནང་སྲིད་ཀྱི་ད་ཅིག་རེད། མོ་རང་སེམས་ཚོར་ཚོར་བ་རྣོན་པོ་རེད། ནམ་རྒྱུན་ཁ་མེད་ནག་པ་དང་མིག་ཆུ་ཐོན་མཁན་དེ་འདྲ་ཚོར་བ་རྣོན་པོ་ཞིག་ད་འདི་ཅིག་བྱེད་ཀྱི་རེད་བསམ་གྱི་ཡོད་རེད་ད། ད་ག་ནང་བཞིན་ནོར་འཛིན་སྒྲོལ་མ་འདྲ་བོ་ཆ་མཚོན་པ་ན་ཕྱི་དྲིལ་གྱི་ད་ཚན་པ་འགན་འཛིན་འདྲ་མོ་རང་རེད། ཕྱི་དྲིལ་ཟེར་དུས་སྐབས་ལ་ཕྱི་སྲིད་དང་དྲིལ་བསྒྲགས་གཉིས་ཀྱི་ལས་འགན་དེ་མོ་རང་ཡིན་དུས་ཊི་བེཊ་ཊི་ཝི་ཡིན་ན་དེ་དྲ་རྒྱ་གི་ཡོངས་རྫོགས་འགན་དེ་མོ་རང་ལ་ཡོད་རེད། ཊི་བེཊ་ཊི་ཝི་ཡིན་པ་ཡིན་ན་རེད། ད་འདི་ག་རེ་དེ་བ་ཅིག་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་ཀྱི་ཊི་བེཊ་ཌོཊ་ནེཊ་ལབ་འགྲོ་ན་ཊི་བེཊ་ཌོཊ་ལབ་འགྲོ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་དྲ་རྒྱ་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ཚང་མ་ནང་ལ་ཅིག་ཐོན་གྱི་རེད་བསམ་གྱི་ཡོད་རེད་ད། ཡིན་པ་ཡིན་ནའི་ད་ཉི་མ་གསུམ་ཕྱིན་པ་རེད། དེ་ཡིན་ནའི་གོ་ཡ་ཚོར་ཡ་གཅིག་ཅིག་མི་འདུག་ད་ཉི་མ་གསུམ་གྱི་རྗེས་ལ་གཞི་ནས་ད་སྤེན་པ་ཚེ་རིང་གིས་ད་དེ་རིང་ཡིན་ས་རྒྱ་གར་དེ་རིང་དགོང་དག་ཡིན་གྱི་རེད། ཕལ་ཆེར་དེ་རིང་གི་མཚན་མོ་ཆགས་དགོས། ང་ཚོ་ད་ལྟ་ཞོགས་ཀས་ར། ཨ་ནི་ལྡི་ལི་ལ་ད་གཏམ་བཤད་ཅིག་གནང་བྱས། དེ་ནས་སྐར་མ་ཕལ་ཆེར་སྐར་མ་14་ནས་15་བར་དུ་འགྲེལ་བཤད་ཅིག་གནང་ཤག་འགྲེལ་བཤད་ཡག་པོ་གནང་ཤག་འགྲེལ་བཤད་ཡག་པོ་གནང་བྱས་དེ་ཁོ་རང་ཁ་ཡི་ནོར་མི་འདུག་ཁོ་རང་གིས་ག་རེ་བཤད་དགོས་ཡ་དེ་གི་ཚིག་ཐོ་ཚང་མ་བཀོད་བྱས་མར་བཤད་ཤག་དེ་ཚོ་ཡང་ངས་དངོས་གནས་ཅིག་རྗེས་སུ་ཡི་རང་ཞུ་གི་ཡོད་ར། ཁོ་རང་གི་ལས་འགན་ཅིག་རེད་ར། དེ་ཡང་ཐུགས་རྗེ་ཆེ་ལབ་ཀྱི། ཁོ་རང་ད་ཐུགས་རྗེ་ཆེ་ལབ་དགོས་ཡོད་མེད་མི་ཤེས། ཁོ་རང་གི་ལས་འགན་མི་གཅིག་གིས་སོ་སོའི་ལས་འགན་སྒྲུབ་པ་ལ་ཐུགས་རྗེ་ཆེ་ལབ་དགོས་ཀྱི་ཡོད་མེད་མི་ཤེས་ར། ཡིན་པ་ཡིན་ན་ཡང་ད་ངས་བཟང་སྤྱོད་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཡང་ཡིན་པ་ཡིན་ན་དྲི་བ་ག་པར་སླེབས་ཀྱི་ཡོད་རེད་ཞུས་པ་ན་ཉི་མ་གསུམ་པོ་ད་ག་ཅི་ནས་སྒུག་གི་ཡོད་རེད། དྲི་བ་དེ་སླེབས་ཀྱི་ཡོད་རེད་ད། ཉི་མ་གསུམ་པོ་ད་ག་ཅི་ནས་འགོར་གྱི་ཡོད་རེད། དེ་འདྲའི་སྐད་ཆ་བཤད་ཡ་ལ་ར། ཡིན་གཅིག་མིན་གཅིག་སྐད་ཆ་དེ་ལྡི་ལི་ལ་སླེབས་པ་དེ་སྒུག་བསྡད་ཡོད་རེད་པས། རེད་བ། རྡ་རམ་ས་ལ་ལ་ནམ་རྒྱུན་ང་ཚོ་ལབ་ཀྱི་ཡོད་རེད། རྡ་རམ་ས་ལ་ལ་འདུག་ག་འཛམ་བུ་གླིང་གི་གསར་འགོད་པ་ཕ་གིར་ནས་རྡ་རམ་ས་ལ་ལ་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁ་སང་དེ་དགོང་དག་གི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱབ་ཚར་དོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ལ་ཕེབས་ནས་ཡོད་མ་རེད། སྐུ་སྒེར་ཡིག་ཚང་ལས་བྱེད་ལྡི་ལི་ནས་ཕེབས་ཡོད་མ་རེད། གནས་ཚུལ་འཛམ་བུ་གླིང་གི་གསར་འགྱུར་གསར་ཁང་མང་གསར་ཁང་ཆེ་ཁག་ཚོ་ལ་གནས་ཚུལ་སྐྱེལ་མཁན་ནི་བོད་པ་རེད་འདུག་བ། དྲང་པོ་ཞུས་པ་ཡིན་ན། འཛམ་བུ་གླིང་གི་གསར་ཁང་ཆེ་ཁག་ཁོ་རང་ཚོ་གནས་ཚུལ་བ་ལ་ཕེབས་གནས་ཚུལ་སྤྲད་མཁན་ཞིག་མིང་བྲིས་ཀྱི་འདུག་འདི་བོད་པ་རེད་འདུག་བོད་པ་ཡིན་པ་མ་ཚད། རྡ་རམ་ས་ལ་ང་ཚོ་སྒྲིག་འཛུགས་ཀྱི་ད་ཡིན་ཡ་ཁོར་ཡུག་ན་མི་ཡོད་མཁན་དེ་འདྲས་ཀྱི་སྤུན་ཀྱག་འདྲ་བོ་དེ་འདྲས་ད་དེ་འདྲས་རེད་འདུག་གནས་ཚུལ་སྤྲད་མཁན་ཚོ་ཡིན་ན་བསམ་བློ་ཡག་པོ་བཏང་དགོས། གནས་ཚུལ་སྤྲད་དུས་ག་ལ་རེད་བ། གནས་ཚུལ་སྤྲད་དུས་ག་ལ་བསམ་བློ་བཏང་། གནས་ཚུལ་སྤྲད་ནས་བོད་པ་ཅིག་གིས་ད་འཛམ་བུ་གླིང་གསར་ཁང་གནས་ཚུལ་སྤྲད་པ་ཡིན་ན་ཌོ་ལར་རག་གི་རེད། དཔེར་ན་ཨ་རིའི་གསར་ཁང་སྤྲད་ན་ཌོ་ལར་ཅིག་རག་གི་རེད། ཨིང་ལན་གྱི་གསར་ཁང་སྤྲད་པ་ཡིན་ན་རྒྱ་གར་པེ་ཤག་རྩིས་རྒྱག་གི་ཡོད་ན་ཁོ་རང་ཚོ་UK་པེ་ཤག་རྩིས་ཡིན་ཅིག་རྩིས་རྒྱབ་ཀྱི་རེད། ཁེ་ན་ཌ་གསར་ཁང་རྩིས་སྤྲད་པ་ན་ཁེ་ན་ཌ་པེ་ཤག་རྩིས་པེ་ཤག་ཅིག་ད་རག་གི་རེད། ཡིན་པ་ཡིན་ན། དེ་དང་མཉམ་དུ་ལ་གནས་ཚུལ་སྤྲད་པ་ཡིན་པ་ཡིན་ན་དེ་བཟོ་ལྟ་ཡག་པོ་རེ་བཟོས་སྤྲད་དགོས་ར། ཡིན་ན་དེ་འདྲའི་རང་སྤྲད་མི་འདུག་བ། དེ་ཚོ་ང་ཚོ་ཧ་གོ་དགོས་ར། ད་གནས་ཚུལ་ད་ལན་གནས་ཚུལ་དེ་དང་པོ་འཛམ་བུ་གླིང་སྤྱི་ཚོགས་ལ་བཀྲམ་མཁན་དེ་ནི་ང་རང་ཚོ་བོད་པ་རེད། VOA་རེད། དྲང་པོ་ཞུས་ན། དེ་རེད། ད་ཁ་སང་དགོང་དག་ལ་གནས་ཚུལ་དེ་འཛམ་བུ་གླིང་ལ་བཀྲམ་མཁན་ནི་ང་ཚོ་བོད་པ་རེད། ཡིན་པ་ཡིན་ན་ཡང་། ད་གསལ་བཤད་བྱེད་ག་འགྲོ་དེ་ང་ཚོ་བོད་པས་ཡང་བྱེད་ཐུབ་ཀྱི་མི་འདུག་བ། དེ་བསམ་བློ་ད་ང་ཚོ་ཐབས་སྐྱོ་བོ་ར། ད་གསལ་བཤད་བྱེད་ག་མཚམས་རེ་དེ་VOA་ཡིན་པ་ཡིན་ནའི་གསལ་བཤད་བྱེད་ཀྱི་མི་འདུག་བ། ད་དཔེར་ན་ད་དང་པོ་ཡིན་ན་དེ་རིང་ནས་ཅིག་RFA་རེད། Radio Free Asia་རེད་མ་རེད་ཡ། ཁ་སང་Voice of Tibet་ནོར་ཝེ་རེད། ད་ག་ནས་དུས་བབ་ནས་གཅིག་གི་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་གནང་ཡ་སྤུ་གུ་དེ་གི་སྐད་ཆ་བཤད་འདུག་ད་ད་ལྟ་གཞི་ནས་མར་བཏང་ཡོང་གི་འདུག་ག་རེ་བྱས་ནས་བཏང་དགོས་དེ་འདྲས། གལ་སྲིད་VOA་དང་དུས་བབ་ཚོ་ལ་དེ་ཀི་ལིབ་ད་ཀི་ལིབ་ལབ་ཀྱི་རེད་བ། ཨིན་ཇི་ནང་ཀི་ལིབ། བོད་པའི་ནང་ད་དུམ་བུ་དེ་ལབ་ཀྱི་རེད། དུམ་བུ་ལ་འགྲིག་གི་དེ་བརྙན་གྱི་དུམ་བུ་ཞིག་དང་། དེ་བརྙན་གྱི་དུམ་བུ་དེ་གལ་སྲིད་དེ་འདྲའི་སྤུ་གུ་དེ་སྐད་ཆ་བཤད་བཞིན་པའི་སྐད་ཆ་དེ་VOA་དང་དུས་བབ་ལ་ཡོད་པ་ཡིན་ན་དེ་ཁ་སང་ཁ་ཆེན་སྟོན་ཐུབ་ཀྱི་མ་རེད། ར། དེ་འདྲའི་མར་སྟོན་ཡ་ལ་ས་ཉི་མ་གསུམ་ག་ཅིག་སྒུག་དགོས་རེད་མི་དེ་ཚོ་གིས། ཉི་མ་གསུམ་ནང་ལ་ང་ཚོ་ཁང་པ་མ་སོང་གཏོར་བཤིག་ཡོད་ཚད་མེད་ཚད་ཚང་མ་བཏང་ཚར་སོང་། ད་དྲང་པོ་ཤོད་པ་ཡིན་ན། ར། གཏོར་བཤིག་ཚང་མ་བཏང་བཅུག་ད་འདིའི་རྗེས་ལ་གཞི་ནས་མར་སྤྲད་མི་དགོས། དེ་གཅིག་ང་ཚོའི་གློག་བརྙན་ནང་ལ་ཡོད་པ། ཇག་པ་གིས་མི་བསད་ཚང་མ་ཚར་བའི་རྗེས་ལ་ཨ་ནི་ཉེན་རྟོག་པ་རྒྱ་གར་ཉེན་རྟོག་པ་མོ་ཊ་ནང་སླེབས་ཡོད། འདི་འདྲ་བོ་ཞེ་པོ་ཅིག་ང་ཚོར་གྱི་འདུག་དགོངས་རྒྱུ་སོང་། གཅིག་དེ་རེད། གཉིས་ནས་ང་ཚོའི་གི་དུས་བབ་དང་VOA་དང་ད་ཁ་ནས་Voice of Tibet། VOT་ནོར་ཝེ་རླུང་འཕྲིན་ཁང་དེ་ཚོ་ དྲ་རྒྱའི་གི་འགྲོ་སྟངས་འདི་ཉིད་ཞེ་དྲག་ཤེས་ཀྱི་ཡོད་ས་མ་རེད་བསམ་གི་འདུག་ད་ང་ཞེ་པོ་ཤེས་ཀྱི་ཡོད་ལབ་ཀྱི་མེད་ད། ཡིན་པ་ནི་ཤེས་ཀྱི་ཡོད། སྤྱི་ཚོགས་དྲ་རྒྱ་གི་གནས་ཚུལ་འདི་ཞེ་པོ་ཅིག་མྱུར་པོ་རེད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་གནས་ཚུལ་ཁྱབ་པའི་གི་ཁྱབ་ཚད་ཞུ་ར་ཁྱབ་ཚད་ཅིག་ཞེ་པོ་མྱུར་པོ་རེད། མགྱོགས་པོ་རེད། ད་གང་ལྟར་མ་ལྟར། ངས་དངོས་གནས་ལབ་ཀྱི་ད། ཁ་སང་ཁྱེད་རང་ཚོ་བསམ་གནང་དང་། ཁ་སང་ཆུ་ཚོད་1་ནང་ལོགས་འཛམ་བུ་གླིང་ས་སྒང་ཚང་མ་ནང་ལ་ཁྱབ་སོང་། ཆུ་ཚོད་1་ནང་ལོགས་ལ། ངས་ཁ་སང་མཐོང་དུས་ག་ལ་BBC་མཐོང་དུས་ག་ལ་BBC་སྒང་ལ་བཞག་ན་ཆུ་ཚོད་1་མ་གཏོགས་འགྲོ་མི་འདུག་འདི་སོང་ཙང་ངས་མཐོང་དུས་ཆུ་ཚོད་1་ངས་ཆུ་ཚོད་1་ནས་དེ་ལྟ་དུས་ག་ལ་འཛམ་བུ་གླིང་ཚང་གི་ཚང་མ་ནང་སླེབས་ཚར་འདུག CNN་དང་BBC་དང་CBA་དང་CBC་དང་ABC་དང་CBC་དང་ཚང་མ་ནང་ལ་རྒྱ་གར་གྱི་Hindustan Times། Times of India། NDTV། Zee TV། Aaj Tak་ཚང་མ་ནང་ལ་སླེབས་ཚར་འདུག་ཆུ་ཚོད་1་ནང་ལོགས་ལ། ད་ང་ཚོ་ད་བསམ་གནང་བ་ར། གནས་ཚུལ་རྫུན་མ་གཅིག་ལ་འགྲེལ་ལོག་བརྒྱབ་པའི་གནས་ཚུལ་ཡིན་པ་ཡིན་ན་འཛམ་བུ་གླིང་གི་གསར་ཁང་དང་དྲ་རྒྱའི་སྤྱི་ཚོགས་ནང་ལ་དེ་འདྲའི་མགྱོགས་པོ་ཁྱབ་འགྲོ་གི་ཡོད་རེད། འདི་ང་ཚོ་ཧ་གོ་གི་མི་འདུག་བ། འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དྲ་རྒྱ་ལས་ཀ་བྱེད་མཁན་ཚོ་ཧ་གོ་གི་མི་འདུག་བ། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་ད་ལྟ་VOT་ཡིན་པ་ཡིན་ན་དུས་བབ་ཡིན་པ་འདི་ཚོ་འདི་མགོ་ཚོས་ཀྱི་མི་འདུག་བ། གཟའ་ཉི་མ་གསུམ་བར་དུ་ག་ཅིན་སྒུག་བསྡད་དགོས་རེད། སྤེན་པ་ཚེ་རིང་འདྲ་བོ་ན་མང་ཚོགས་ལ་གསལ་བཤད་བྱེད་ལ་ཉི་མ་གསུམ་ག་ཅིན་སྒུག་བསྡད་དགོས་རེད། རོ། དེ་ང་ཚོ་བསམ་བཏང་དགོས་ར། ང་ཚོ་མི་གཅིག་གིས་སྔོན་མ་དུས་ཚོད་འདྲ་བོ་ཡིན་ན་རྒྱ་གར་ནས་དཔེར་ན་རྒྱ་གར་ང་ཚོ་གཞིས་ཆགས་མེན་པར་འདྲ་བོ་ཅིག་རྡ་རམ་ས་ལ་ཡི་གེ་བཏང་བ་ཡིན་ན་བདུན་ཕྲག་གཅིག་འགོར་དགོས་ར། སྔོན་མ་དུས་ཚོད་ཅིག་ལ། དེང་སང་དེ་འདྲས་མ་རེད་བ། དེང་སང་དེ་ནས་མེན་པར་གཞིས་ཆགས་ནས་དཔེར་ན་ང་ཚོ་WeChat་འདྲ་བོ་ཡིན་ན་ཊེ་ལི་གྷ་རམ་ཡིན་ན་ད་རྒྱ་གར་ཡིན་ན་མང་ཆེ་དེང་སང་4G་འདྲ་བོ་ཡིན་4G་འདྲ་བོ་ཡིན་ན་དེ་ནས་མར་འདུག་སེ་བཏང་ཡིན་དུས། སྐར་མ་1་ནང་ཕལ་ཆེར་རྡ་རམ་ས་ལ་ཡི་གེ་སླེབས་འགྲོ་གི་རེད། ད་དེང་སང་ད་5G་སླེབས་པ་ཡིན་ན་སྐར་མ་1་འགོར་གི་མ་སེ་ཀན་1-2་ནང་ལ་ཡི་གེ་སླེབས་འགྲོ་གི་རེད། དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་དེ་འདྲའི་དུས་ཚོད་ཅིག་ལ་འགྲོ་གི་ཡོད་རེད། ཡིན་ན་ང་ཚོ་ད་ལྟ་ཡིན་ན་ཉི་མ་གསུམ་སྒུག་བསྡད་ཀྱི་འདུག་ག་ཅི་ནས་སྒུག་གི་ཡོད་རེད་ཉི་མ་གསུམ་དེ་འདྲ། ངས་ཁ་ཐུག་དྲི་བ་ཡང་སྤེན་པ་ཚེ་རིང་ལ་ཡིན་པ་ཡིན་ན་རེད། རྒྱ་རི་སྒྲོལ་མ་ལ་ཡིན་པ་ཡིན་ན། ནོར་འཛིན་སྒྲོལ་མ་ཡིན་ན་རེད། སུ་ལ་ཡིན་པ་ཡིན་ན་རེད་བ། ད་གང་ལྟར་CTA་བོད་མིའི་སྒྲིག་འཛུགས་སྒང་ལ་བཞུགས་མཁན་ཚོ་ཡོང་། ག་རེ་བྱས་ནས་ཉི་མ་གསུམ་དེ་འདྲ་སྒུག་བསྡད་དགོས་རེད། སྐུ་ངོ་སྲིད་ཟུར་འདྲ་བ་ཡིན་ན་ཉི་མ་མགྱོགས་པོ་ཞེ་པོ་དེ་འདྲ་གསར་འགོད་གསལ་བསྒྲགས་གནང་བཞག་པ་དེ་འདྲ་གང་ཡང་མ་རེད། ཉི་མ་གཉིས་ཀྱི་རྗེས་ལ་གནང་རྒྱུ་ཅིག་རེད། ང་ཚོ་ཞེ་པོ་འགོར་གྱི་འདུག་དེ་འདྲ་ག་རེ་བྱས་ནས་རེད། ང་ཚོ་ག་རེ་བྱས་ནས་འཛམ་བུ་གླིང་གི་དྲ་རྒྱའི་ནང་ང་ཚོ་མཐུན་པ་འགྲོ་ཐུབ་ཀྱི་མ་རེད། ད་ང་འདྲ་བ་ཡིན་ན་ད་མི་གཅིག་རེད། ད་སྒང་ལ་བཞུགས་མཁན་ཚོ་ད་ལས་འགན་ལ་དེ་ཚོ་ཁྱེད་རང་ཚོ་འདི་ལས་ཀ་བྱས་ནས་ཁ་ལག་ཟ་དགོས་རེད། པེ་ཤག་གླ་ཆ་ལེན་གྱི་ཡོད་རེད། དྲང་པོ་ཞུ་བ་ཡིན་ན། ང་ཚོ་དེ་ཚོ་ང་དཔེར་ན་ང་འདྲ་བོ་ཡིན་ན་ད་སྤྱི་ཚོགས་ངོ་དེབ་སྒང་ལ་ཡི་གེ་འདྲ་བོ་བྲིས། ཐད་གཏོང་སྐད་ཆ་བཤད་ན་གླ་ཆ་འདྲ་བོ་གང་ཡང་ཟ་གི་ཡོད་མ་རེད། ད་ང་རང་གླ་ཆ་ཟ་ཡའི་ལས་ཀ་དེ་ཁག་ཁག་རེད། ང་རང་གི་གླ་ཆ་ཟ་ང་རང་གི་འཚོ་བའི་གི་མཐུན་རྐྱེན་ལབ་དགོས་རེད་བ། ང་རང་གི་འཚོ་གནས་དང་འབྲེལ་བའི་ལས་ཀ་དེ་ཁག་ཁག་རེད་ངས། ད་ནང་ང་རང་དེ་ཚོ་བཤད་བསྡད་དེ་ང་བོད་པ་མི་གཅིག་གི་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་མ། ང་འདི་ལ་ང་ཟ་ཡ་དེ་ནི་ཁྱེད་ར་གོ་གལ་སྲིད་ང་ལ་འདི་གླ་ཆ་འགྲོ་ར་ངས་འདི་ལ་མགྱོགས་བྱེད་ཀྱི་རེད་ངས། ཉི་མ་ལ་ཡུ་ཊུབ་འདི་ལ་མང་ང་བཟོ་གི་རེད། གལ་སྲིད་ང་གླ་ཆ་ཟ་གི་ཡོད་ན་ཞུ་གི་ཡོད་ད་ར། རྣམ་པ་ཚོ་གླ་ཆ་ཟ་གོ་ར། རྡ་རམ་ས་ལར་ཡ་གི་བསྡད་མཁན་ཚོ། གསར་ཁང་ཚོ་ཡིན་པ་ཡིན་ན་སོ་སོ་གླ་ཆ་རོགས་ཅིག་ཡོད་རྒྱུ་རེད་བ། དམིགས་བསལ་བོད་མིའི་སྒྲིག་འཛུགས་འདྲ་བོ་བདམས་ཐོན་སྲིད་སྐྱོང་ཡིན་པ་ན་རྒྱ་རི་སྒྲོལ་མ་ཡིན་ན་ད་འདི་ཚོ་ཚང་མ་གླ་ཆ་ཟ་གོ་ར་བ། ཁས་ལེན་བྱེད་ཅིག་གླ་ཆ་བྱེད་ས་ངས་འཇོན་རྒྱུ་ལས་ཀ་ལས་ཡོད་རེད་བ་འདི་ཚོ། དང་པོ་ནས་འཇོན་གྱི་མེད་ལབ་ན་འགྲིག་གི་འདུག་ཨ། གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་སྙན་སྲུང་སྐྱོབ་ཀྱི་ལས་འགན་འདི་རྣམ་པ་ཚོར་ཡོད་རེད་ཡོད་མ་རེད་དྲི་བ་འདི་རེད་བ། སྐད་ཆ་བཤད་ན་རྣམ་པ་ཚོ་ཞེ་པོ་མཁས་པ་ར། ནོར་འཛིན་སྒྲོལ་མ་ཚོ་དཔེ་ལག་ཁྱེར་ཚད་མཐོ་བོ་རེད། སྤེན་པ་ཚེ་རིང་ནི་ཨིན་ཇི་ཞེ་པོ་ཤེས་ཀྱི་ཡོད་ལབ་གོ་ར། རྒྱ་རི་སྒྲོལ་མ་ད་བཤད་མ་དགོས་ཞེ་པོ་ཡིན་ལབ་གོ་ར། སྔོན་མ་མོ་རང་གི་ལག་ཁྱེར་ཚང་མ་ངས་མཐོང་མྱོང་ཡོད་ལབ། མཐོ་སློབ་ཚང་མ་ཐོན། ཁྲིམས་ཀྱི་ཐོག་ལ་ཆབ་སྲིད་ཡིན་ན་ཁྲིམས་ཆབ་སྲིད་ཡིན་ཟེར་Political Science་འགྲོ་ཡིན་པས། དེ་ནས་ཅིག་ལོ་གསུམ་མིན་ཅིག་ཅན་ཌི་གྷར་དུ་སློབ་སྦྱོང་བྱས་ཞེ་པོ་བྱས་ཤག་རྗེས་སུ་ཡི་རང་ཡོད། རྗེས་སུ་ཡི་རང་ཡོད་ད། བོད་པ་སུ་འདྲ་ཞིག་སློབ་སྦྱོང་ཡོད་པ་འདི་ང་དགའ་དགོས་ཡ་ར་ང་སྐྱོ་དགོས་ཀྱི་མ་ཡིན་པ་ཡིན་ན་ཡང་། ད་ལྟའི་དུས་ཚོད་རྣམ་པ་ཚོ་འདི་ཏིས་མགྱོགས་སུ་བྱེད་དགོས་ར། དེ་འདྲའི་དལ་བོ་དེ་འདྲ་ག་འདྲ་རེད། ཉི་མ་དྲ་རྒྱའི་གི་འཛམ་བུ་གླིང་ནང་ལ་ཉི་མ་གསུམ་ལབ་ན་གླེན་རྟགས་རེད་ད་ཁྱེད་རང་ཚོ། དྲ་རྒྱའི་གི་སྤྱི་ཚོགས་ནང་ལ་ཉི་མ་གཅིག་ལབ་ན་གླེན་རྟགས་རེད། ཁྱེད་རང་ཞོགས་ཀས་མི་གཅིག་གི་གཏམ་ངན་ཞོགས་ཀས་ཁྱབ་བཞག་ན་ཁྱེད་རང་དགོང་དག་གསལ་བཤད་བྱེད་པ་ཡིན་ནའི་འདི་རྗེས་ཟིན་ཐུབ་ཀྱི་མ་རེད། ཞོགས་ཀས་ཀྱི་གཏམ་ངན་འདི་དགོང་དག་གི་གསལ་བཤད་འདི་གི་ཞོགས་ཀས་གཏམ་ངན་རྗེས་ཟིན་ཐུབ་ཀྱི་མ་རེད་ད། རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ད། ད་ཉི་མ་གསུམ་གྱི་ད་ག་པར་རྗེས་ཟིན་གྱི་རེད། ངས་ཁ་སང་ཞུ་ཡི། ཁ་སང་ཞུས་པ་ནང་བཞིན་རེད། ཁ་སང་ང་གི་ངའི་གི་BBC་ལྟ་ཡིན་དུས། མི་འབུམ་ཁ་སང་ས་ཡ་གཅིག་དང་། ག་ཚོད་ཡིན་ན་འབུམ་གཉིས་ཡིན་ན་གཅིག་གི་ལྟ་ཚར་ཤག་བསམ་ན་འདི་BBC་གཅིག་པུ་གི་ལག་པར་ད། ད་དེ་ནས་མ་CNN་ད་དེ་ནས་ABC་དུ་བསམ་ན་ག་ཚོད་ཅིག་ལྟ་ཡོད་རེད། ད་གཞན་པ་ད་ཕར་བཞག་Global Times་རྒྱ་ནག་གི་ད་གསར་ཁང་ཆེ་ཤོས་ཅིག་རེད་བ། Global Times་ལས་ཁོ་རང་ཚོ་ང་ཚོ་བོད་པའི་གི་གོ་ལའི་དུས་བབ་ཅིག་ལབ་ཀྱི་འདུག་ནམ་རྒྱུན་ད་བོད་པའི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་བསྡད་པ་ལ་ད་ཁུངས་དྲངས་ཡོད་ན་མེད་ན་ཅི་རེད། Global Times་ལས་ང་འདི་ལྟ་རྟག་པ་ད་དེའི་ནང་ལོགས་ཡིན་པ་ཡིན་ནའི་ག་འདྲས་བཀྲམ་ཤག་ཁོ་ཚོས་གི་ད་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་ཅིག་ང་ཚོ་འདི་ལ་ལ་ཀར་ཊུན་ཟུར་ཟའི་རི་མོ་བོད་པའི་གི་ཟུར་ཟའི་རི་མོ་ལབ་ཀྱི་ད། ཟུར་ཟའི་རི་མོ་ཚ་བོ་དེ་འདྲ་བྲིས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་འདུག་སེ་ལས་མར་བཏོན་བསྡད་པ་འདྲ་བོ་ཅིག་བྱས། ཨ་ནི་ག་རེ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་འདྲ་བོ་ཅིག་ཁ་པར་བཏང་བསྡད་པ། ད་ཁྱེད་རང་ལྕེ་ལས་མར་བཏོན། ཁྱེད་རང་ང་ཚོའི་ལམ་སྟོན་མ་ཞིག་མ་སྟོན་མ་འདྲ་མི་འདྲ་ལ་མ་སྟོན་ཟེར། ད་དོན་དག་འདི་ཚོ་ག་རེ་རྒྱུག་གོ་ན་ཨ་རི་ལ་རྩིས་ལེན་རྒྱུག་གོ་ཟེར་དེ་འདྲ་ཞིག་གོ་བ་བཏང་གོ་ར། Global Times དེ་འདྲ་ཡང་ཅིག་བྲིས་འདུག Global Times གིས་དང་པོ་གསར་འགྱུར་དེ་གཅིག་བྲིས། གསར་འགྱུར་བྲིས་པ་ནང་ལ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་ལན་གསར་འགྱུར་ཙམ་མ་ཡིན་པ། སྔོན་མ་ཅིག་བུ་མོ་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་འདྲ་དེ་འདྲ་བཤད་ཡོད་རེད་ནི་ཅི་ཅི་འདྲ་མི་འདྲ་བཤད་ཤག་འདིའི་འོག་ལ་ཀར་ཊུན་དེ་འདྲ་བྲིས། ད་རྒྱ་ནག་གི་Global Times བྱས་ན་རྒྱ་ནག་རྒྱ་མི་ག་ཚོད་ལྟ་གོ་རྣམ་པ་ཚོ་བསམ་བློ་བཏང་ནས་ར། རྒྱ་མི་ག་ཚོད་ལྟ་གོ་རྒྱ་ནག་ནང་བསྡད་མཁན་རྒྱ་མི་ག་ཚོད་ལྟ་གི་རེད། ཕྱི་ལོགས་རྒྱ་མི་ག་ཚོད་ལྟ་གི་རེད། ང་ཚོ་སུ་ཡིན་ན་ར་སོ་སོ་རྒྱལ་ཁབ་ཀྱི་གསར་འགྱུར་སོ་སོ་སུ་ཡིན་ལྟ་གི་ར། དགའ་མ་དགའ་བ་གནས་ཚུལ་ཁག་ཁག་རེད། ཡིན་ན་ལྟ་གི་ར། ར་ཡ། དེ་ང་ཚོ་ཏིས་ཏིས་བསམ་བཏང་། ད་ང་ཚོ་ག་རེ་བྱས་ནས་ཉི་མ་གསུམ་པོ་དེ་ལྷག་གོ་རེད། ངེད་ཀྱི་དྲི་བ་དེ་རེད། ང་འདི་མགོ་ཚོས་གོ་མ། ང་ཚོ་གི་སྒང་ལ་བཞུགས་མཁན་ཚོ་ལས་དོན་ག་རེ་བྱེད་པ་ནས་ཞེ་པོ་ཅིག་དུས་ཚོད་མནར་བསྡད་ཀྱི་འདུག་ཏག་ཏག་བཟོས་བཅུག་འདུག་ཨ་ལས་ཉིད་ལ་ཏག་ཏག་ཚང་མ་བཟོས་ཟེར་བ་ཅིག་ད་གཞི་ནས་མ་ཐོན་ཡོང་། ད་འདི་ག་རེ་ཕན་གྱི་རེད། ད་དེ་དཔེར་ན་ད་ལྟ་འགྲོ་བས་ན་སྤེན་པ་ཚེ་རིང་གིས་ལྡི་ལི་ལ་གཏམ་བཤད་གནང་བཞག་པ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཁ་ས་Central Tibetan ཅིག་སི་ད་འདི་ལ་ཡོད་དོ་ཁ་Tibet TV ཡོང་། Tibet TV གི་གཏུབ་བྱས་ཁོ་རང་ཚོ་ངོ་དེབ་སྒང་ལ་བཞག་དོ། ད་ཡིན་ན་མི་ག་ཚོད་ལྟ་ཞིག་ད་ཁྱེད་རང་ཚོ་ལྟ་གི་ད་ཉོ་བས་དེ་རེད་ཁྱེད་རང་ཚོ། ད་འདི་ལྟ་མཁན་མང་ཆེ་བོད་པ་ལ་སྙིང་རྗེ། མ་གཞི་དབྱིན་ཇི་རྒྱ་གར་ཚོ་ཁྱེད་ལྟ་གི་མ་ར། ར་སོ་སོ། དེ་ཚོ་ང་ཚོ་ཏོག་ཙམ་དགོངས་པ་བཞེས་འོ། ད་གང་ལྟར་ང་ཚོ་ལ་གྱོང་ཆེན་པོ་ཅིག་རག་ཚར། ད་དེ་རིང་སྤེན་པ་ཚེ་རིང་བཤད་པ་ཡིན་ན་ད་སང་ཉིན་རྒྱ་རི་སྒྲོལ་མ་བཤད་ན་ད་དེའི་ཁ་གསབ་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་ད། ར་བི་བི་སི་གི་ཁྱབ་ཚད་དེ་ང་ཚོས་ཁྱབ་ཐུབ་ཡ་གོ་ཡོད་མ་རེད། ང་ཚོ་སུ་གང་ཁྱབ་ཐུབ་མ་རེད། ད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་གསུངས་པ་ཡིན་ན་100%ཕལ་ཆེར་ཁྱབ་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔེ་མི་སྲིད་ཁྱབ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ཡིན་ན་རང་བཞིན་གྱི་གསར་ཁང་ཚོ་རྒྱུག་ལི་གི་གནས་ཚུལ་རག་ཡ་དེ་འདྲ་རེད་བ། སོང་ཙང་ད་འདི་འདྲའི་ཞིག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་འདི་ཞིག་གནང་བ་ཡིན་ན། དངོས་སུ་མ་གསར་ཁང་ལ་ཕེབས་གནང་བ་ཡིན་ན་ཡོང་གི་མ་ཤེས་མ་ཁག་པོ་རེད། ད་རྒྱལ་བ་རིན་པོ་ཆེ་ནི་ད་དགུང་ལོ་མཐོ་བོ་རེད། ཁག་པོ་རེད་བ། དྲང་པོ་ཞུ་བ་ཡིན་ན། ཡིན་པ་ཡིན་ན། ངས་སྤེན་པ་ཚེ་རིང་ལགས་དེ་རིང་གི་གསལ་བཤད་འདི། གསལ་བཤད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་པ་ཡིན་ན་ཕྱི་དྲགས་ས་ཟེར་ངས་ལབ་ཡིན་ད། མ་འོངས་པར་དྲི་བ་སླེབས་པ་ཡིན་ན་ཉི་མ་གསུམ་གྱི་ནང་ཕྱིན་ཚར་བའི་རྗེས་ལ་མ་གཏོགས་ཁྱེད་རང་གིས་སྐད་ཆ་མ་བཤད་ཡ་རྒྱུ་མཚན་ག་རེ་ཟེར་དྲི་བ་དེ་སླེབས་ཀྱི་རེད། ཉི་མ་གསུམ་དེ་ཁྱེད་རང་ག་ཅི་ནས་སྒུག་ཡིན་པས་ཟེར་དྲི་བ་དེ་སླེབས་ཀྱི་རེད། ཁྱེད་རང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བའི་བཀའ་མོལ་གནང་ཡ་ལ་སུ་ལ་ཆོག་མཆན་ཞུ་དགོས་ཀྱི་རེད་ཟེར་ངས་དེ་དྲིས་ཀྱི་རེད། རེད་བ། དེ་ཙམ་མ་ཡིན་པ། ད་ཅི་བྱས་ན་ལ་ཟེར་བ་ང་བརྟག་དཔྱད་བྱས། བརྟག་དཔྱད་བྱས་མཁན་ལྷག་ཡོད་མ་རེད། ད་ལྟའི་གནས་ཚུལ་འདི་ལ། མི་སོ་སོ་གི་ནམ་རྒྱུན་རྒྱལ་སྤྱིའི་གསར་ཁང་དོ་སྣང་བྱེད་མཁན་ཞིག་ཡིན་པ་ཡིན་ན། འདུག་ཊུའི་ཊར་འདུག་ཁ་ཕྱེ་ད་ཐུག་མཐོང་ཡོང་གི་འདུག་ཀྱང་། ཞིབ་ཞིབ་ཤེས་ཡོང་མ་ཏཱ་ལའི་བླ་མ་ཁྲིད་ད་ཐོན་ཡོང་གི་འདུག་གནས་ཚུལ་ཚང་མ། ད་སུ་ལ་སྐད་ཆ་དྲིས་དགོས་རེད་འདི། ཉི་མ་གསུམ་བར་དུ་སུ་ལ་སྐད་ཆ་དྲིས་ན་ཆོག་གི་སུའི་ཆོག་མཆན་རག་ཡོད་མ་རེད། རེད་བ། ཁོ་རང་ལ་ལས་འགན་ཡོད་རེད་ཡོད་མ་རེད། རེད་བ། ནམ་རྒྱུན་ཁ་ར་གོམ་པ་མདུན་སྐྱོད་གོ་འདི་གོམ་པ་མདུན་སྐྱོད་བྱེད་སྟངས་འདི་མ་རེད། འདི་གོམ་པ་མདུན་སྐྱོད་མ་དང་གོམ་པ་རྒྱབ་ལ་མ་རྒྱག་དགོས་པ་དང་རྗེས་ལུས་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་རྗེས་ལུས་སྐད་ཤེས་ཀྱི་རེད་འདི། རེད་བ། མ་ཤེས་བསམ་ན་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་དཔྱ་ཁྲལ་ལག་དེབ་ཆག་ཡང་གི་སྐད་ཆ་བཤད། འདི་ཡི་གེ་དེ་ད་ལྟ་གཞི་ནས་སླེབས་ཡོང་གི་འདུག་སྤྱི་འཐུས་གྲོས་ཚོགས་གྲོལ་ད་ཉི་མ་ག་ཚོད་འགྲོ་ས་བསམ་ཚ་ཧ་གོ་གོ་ར། དངོས་གནས་ཁ་ཐུག་གོ་ར་འགྲོ་གོ་ར། སྤྱི་ཟླ་4པའི་ཚེས་པ་1ནས་ལོ་རྗེས་མའི་གི་སྤྱི་ཟླ་3པའི་གི་ཚེས་པ་31ཅིག་བར་དུ་ཡིན་ལ། དེ་རིང་སྤྱི་ཟླ་4པའི་གི་ཚེས་པ་ག་ཚོད་སླེབས་ཏེ་12 13ཅིག་སླེབས་བསྡད་ཡོད་ར། ད་ག་ན་མ་ད། དེ་འདྲའི་ཉི་མ་13དེ་ནས་ག་རེ་བྱེད་དགོས་གོ་དེ་ནས་མ་གསལ་བསྒྲགས་བཏང་ཡ་ཅིག་ལ། ར། དེ་ཚོ་ང་ཚོས་ད་བསམ་བཏང་བ་དེ། ངས་སྤེན་པ་ཚེ་རིང་ངས་དགའ་མ་སྐྱེས་ཤིང་ངས་དེ་ནས་སྐད་ཆ་དེ་ག་རེ་བྱས་ནས་བཤད་དགོས་ལབ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་འཛམ་བུ་གླིང་སྒང་ལ་ང་ཚོ་སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ་ཟེར་ཞུ་ར་ང་ཚོ། བསོད་ནམས་རི་ཁ་ས། བསོད་ནམས་དག་གིས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་རྣམ་སྨིན་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་ཟེར་ན་ང་ཚོ་བཀྲ་ཤིས་ན་ཚིག་དེ་འདྲ་ཞིག་ཤོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16ནས་སྐུ་ལས་བསྐྱོན་བསྐྱོན་བསྐྱོན་ནས་གཏམ་མཚན་སྙན་གྲགས་འདི་ག་འཛམ་བུ་གླིང་བཟོས་བཞག་ཡོད་རེད། དེ་ལ་ཁ་སང་ཧོབ་ཏ་གཅིག་ལ་འདི་འདྲའི་གི་མཚན་སྙན་མཚན་ཤས་བཟོས་ཡོང་དུས། ང་འདྲ་བ་ན་ནད་འཁྱོག་ཡ་གང་ལ་མི་འདུག་ར་དྲང་པོ་བཤད་ན། ནད་འཁྱོག་ཡ་མེད་ན་ད་ཐབས་ཤེས་གང་ཡང་ཡོད་མ་རེད། ད་གང་ལྟར་མ་ལྟར་གཅིག་ལ་ཡ་ཞིག་ད། ཁོག་ན་མེ་འབར་ན་ཁ་ནས་དུ་བ་མ་ཐོན་ད་ང་ཚོ་དེ་རེད། ད་ང་ཚོའི་ལས་འགན་ནི་ག་ཟེར་ན། འབྲེལ་ཡོད་ཚོ་ལ་འབོད་སྐུལ་ཞུ་ཡ་དེ་རེད། དེ་འདྲའི་ཡོང་གི་འདུག་དེ་འདྲའི་རེད་ཤག་དེ་འདྲ་ཅིག་བྱེད་ན་ཡག་པོ་འདུག་ལབ་ཡ་དེ་རེད། ད་མ་བྱེད་ན་བྱེད་ཀྱི་མི་འདུག་ཟེར་ང་ཚོ་སྐད་རྒྱག་ཡ་དེ་རེད། བྱེད་ན་བྱེད་སོང་ཐུགས་རྗེ་ཆེ་ལབ་ཡ་དེ་སོང་ཙང་ངས་སྤེན་པ་ཚེ་རིང་གིས་དེ་རིང་གསལ་བཤད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་པ་ནི་ག་རེ་བྱས་ནས་ཉི་མ་གསུམ་སྒུག་བསྡད་པ་རེད། ཉི་མ་གསུམ་གྱི་ནང་ལོགས་ལ་ཁྱེད་རང་སུ་དང་ལ་ཆོག་མཆན་ཞུ་བར་འགྲོ་ཡིན་པས། ཉི་མ་གསུམ་རིང་ང་ག་རེ་བྱས་ནས་སྒུག་བསྡད་ཡིན་པས། སྤྱི་ཚོགས་དྲ་རྒྱ་ནང་ལ་ཉི་མ་གསུམ་ལབ་ན་དུས་ཚོད་ག་ཚོད་ཟིན་མིན་དེ་ཁྱེད་རང་གིས་ཧ་གོ་གི་ཡོད་པས། དེའི་རིང་ང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ལ་འཛམ་བུ་གླིང་གི་སྤྱི་ཚོགས་དྲ་རྒྱ་ནང་ཟ་ཁང་ཚོས་སྡུག་རིགས་ངན་ཚིག་ག་ཚོད་བྲིས་ཤག་དེ་ཚང་མ་ཁྱེད་རང་ག་རེ་བྱས་ནས་སྒུག་བསྡད་ཡིན་པས། དྲི་བ་འདི་རེད་ད། རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཚད་ཀྱི་མ་རེད། ང་རང་ཚོ་བསམ་བཏང་ན། རྣམ་པ་ཚོ་ང་རང་ཚོ་ད་ང་ཡི་ང་བྱས་ཁྱེད་རང་ཚོ་ཚང་མ་རེད། ང་ཚོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལ་མི་གཅིག་གིས་ཁྱེད་རང་ལ་རྫུན་མ་ཞིག་ལབ་ཡོང་དུས། ལམ་སང་ངོ་དེབ་སྒང་ལ་ཐོན་ཡོང་གི་འདུག་མི་དེ་ཚོ་ག་རེ་ལབ་ཀྱི་འདུག་ད་ནམ་རྒྱུན་སྐད་ཆ་བཤད་མ་མྱོང་། སྤྱི་ཚོགས་དྲ་རྒྱ་ནས་གདོང་པ་བསྟན་གྱི་མེད། ད་དེ་རིང་མ་ཆགས་རང་ཆགས་ཐུག་ད་ང་ལ་དེ་འདྲ་ཅིག་ལབ་ཀྱི་འདུག་ཚང་མ་ཐོན་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་སྡུག་ཅག་ལབ་ན་ཐོན་མཁན་ཅིག་མི་འདུག་བ། དེ་ང་ཡ་མཚན་གོ་ར། ནམ་རྒྱུན་ཁྱེད་རང་ཚོ་ཚོགས་པ་ཚོ་ལྟ་དང་ལམ་སང་ལས་ཤོག་ཁ་ལ་ཡི་གེ་བྲིས་ཐོན་ཡོང་གི་རེད། ཁྱེད་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་སུ་འདྲ་བ་ཞིག་ལ་ཁྱེད་ཚོ་ཡི་གེ་བྲིས་པ་ཡིན་ན་ཡང་ད། སྡུག་ཅག་ཅིག་ལབ་ན་ལམ་སང་ཚོགས་པ་དེ་ཐོན་ཡོང་གི་རེད་ཡ། ད་ང་ཚོ་ཚོགས་པ་ལ་དེ་འདྲ་དེ་འདྲ་ལབ་ཤག་ལབ་ནས་ད་ཚོགས་པ་ཡི་རྒྱུན་ལས་ཚོ་གི་གསལ་བཤད་ཅིག་བྱེད་ཡོང་གི་རེད། ད་དཔེ་ད་ང་ཚོ་ཞེ་པོ་ཞེ་པོ་ཧ་གོ་ལབ་དགོས་ཡ་མི་འདུག་ནིའུ་ཡོག་བོད་རིགས་ཚོགས་པ་དེ་ད་ག་ཚོད་ཐད་གཏོང་སླེབས་ཡོང་གི་འདུག་ཁོ་རང་ཚོ་ཚོགས་པ་ལ་ཅིག་ལབ་དུས་ག་ལ། ད་ལན་འདི་ལ་མཐོང་ཡ་དེ། ནིའུ་ཡོག་ལ་ཚོགས་པ་སྟོང་ཕྲག་ཡོད། སྟོང་ཕྲག་ཟེར་ད་ད་ངས་